ད་ཆོས་དྲན་པ་ཉེར་བཞག་ཟེར་ཡ་དེ་ད་དྲན་པ་ཉེར་བཞག་གི་དམིགས་ཡུལ་དེ་ཞུ་བ་ཡིན། ད་དམིགས་ཡུལ། ཆོས་དྲན་པ་ཉེར་བཞག་དམིགས་ཡུལ་དེ་ལ་ད་དེ་རེད། ག་ལབ་དགོས་རེད། ཁ་སང་ཡ་གི་གཟུགས། ཚོར་བ། རྣམ་ཤེས་འགྲོ་ཚར་རོ། ད་དེ་ཡིན་དུས། གཟུགས་དང་ཚོར་བ་དང་རྣམ་ཤེས་མ་ཡིན་པའི་གི་ད་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་ཤེས་ཀྱི་ཕུང་པོ་ཟེར་བྱས། ད་འདུ་ཤེས་ཀྱི་ཕུང་པོ་ནང་ལོགས་ལ་ད་འདུ་ཤེས་ཟེར་དུས་འདུ་ཤེས་སེམས་བྱུང་འདུ་ཤེས་རང་བྱས། ད་འདུ་ཤེས་ཀྱི་ཕུང་པོ་ནང་ལོགས་ལ་ད་ཕུང་པོ། གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་རྣམ་ཤེས་ཀྱི་ཕུང་པོ་གང་ཡང་མ་ཡིན་པའི་གི་འདུས་བྱས་ཆོས་ཐམས་ཅད་ད་འདུ་ཤེས་ཀྱི་ཕུང་པོ་གསུང་གི་འདུག་ད་འདུ་ཤེས་ཀྱི་ཕུང་པོ་ཟེར་དུས་ང་ཚོ་ཕུང་པོ་ལྔ་བཞག་ཡོད་ར། ཕུང་པོ་ལྔ་ནང་ལོགས་ལ་ད་ཁ་སང་ང་ཚོ་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་རྣམ་ཤེས་ཀྱི་ཕུང་པོ་འགྲོ་ཚར་རེད། ད་དེ་རིང་འདུ་ཤེས་ཀྱི་ཕུང་པོ། འདུ་ཤེས་ཀྱི་ཕུང་པོ་དང་དེ་ནས་འདུ་ཤེས། བྱས་དུས་ག་ལ་ད། ཆོས་དྲན་པ་ཉེར་བཞག་གི་དམིགས་ཡུལ་དེ་ལ་ད་ལྟ་ཞུས་པས་ན་འདི་རེད་ཤག་ད། སེམས་བྱུང་ནང་ལ་བཞག་པས་ན། ཚོར་བ་མ་ཡིན་པའི་སེམས་བྱུང་གང་ག་ལོ། ང་ཚོ་སེམས་བྱུང་51ཡོད་ར། སེམས་བྱུང་51བཞག་ཡོང་དུས་ག་ལ། ཀུན་འགྲོ་ལྔ་ཟེར་གྱི་འདུག་ཀུན་འགྲོ་ལྔ་ནང་ལོགས་ལ་ཚོར་བ་ཟེར་ཡོད་ར། ད་ཚོར་བ་མ་ཡིན་པའི་གི་ཀུན་འགྲོ་ལྔ་ནང་ཀུན་འགྲོ་ཕྱི་མ་བཞི་བྱས། དེ་ནས་དེ་ཡུལ་ངེས་ལྔ་ཟེར་ཡ་སོ་རེད། དེ་ནས་དགེ་བ་11། རྩ་ཉོན་དྲུག་ཉེ་བའི་ཉོན་མོངས་20། དེ་ནས་གཞན་འགྱུར་བཞི་ཟེར་ཡ་ཅིག་ད་སེམས་བྱུང་51ནང་ལོགས་ལ་སེམས་བྱུང་གཅིག་ཕར་ཕུད་པའི་གཞན་པ་གང་ལོ་ད་དེ་རེད། ག་རེ་ཟེར་རེད། ཆོས་དྲན་པ་ཉེར་བཞག་གི་དམིགས་ཡུལ། དེ་ནས་ག་རེ་ཟེར་བ་ད་གཟུགས་དང་ཤེས་པ་མ་ཡིན་པའི། གཟུགས་དང་ཤེས་པ་མ་ཡིན་པའི་གི་དངོས་པོ་གང་ཡིན་པ་དེ་ཡང་ཆོས་དྲན་པ་ཉེར་བཞག་དམིགས་ཡུལ། དེ་ནས་ལྡན་མིན་འདུ་བྱེད། དེ་ཚོ་གང་ག་ལོ་ད་ཆོས་དྲན་པ་ཉེར་བཞག་གི་དམིགས་ཡུལ་རེད། ད་ཆོས་དྲན་པ་ཉེར་བཞག་ལབ་དུས་ཁ་སང་ཞུས། དེ་ཆོས་དྲན་པ་ཉེར་བཞག་ལབ་དུས་དེ་རེད་བ་ད། དེ་འདྲ་བའི་ཆོས་དམིགས་ཡུལ་དེ་ཚོ་རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་དེ་ལ་ཆོས་དྲན་པ་ཉེར་བཞག་ད་དམིགས་ཡུལ་དེ་ཚོ་རེད། ད་དམིགས་ཡུལ་དེ་མ་དེ་ཞུས་པས་ན། ངོ་སྤྲོད་འདྲ་པོ་ཕྲན་བུ་ཕྲན་བུ་ཞུས་པས་ན། ད་ལྟ་དེ། འདུ་ཤེས་ལབ་དུས་ཁ་སང་ང་ཚོ་སྐད་ཆ་བྱུང་སོང་། འདུ་ཤེས་སེམས་བྱུང་འདུ་ཤེས་ལབ་དུས་ག་ལ་དེ་རེད། ཡུལ་གྱི་བྱ་བ་སྤུ་རིས་འབྱེད་པའི་སེམས་བྱུང་འདུ་ཤེས་བྱས། ཡུལ་གྱི་བྱ་བ། ཡུལ་ད་ཡུལ། རྣམ་ཤེས་ཀྱི་ཡུལ་བྱ་བ་ག་རེ་ག་རེ་ཡིན་པ་སྤུ་རིས་འབྱེད་པའི་སེམས་བྱུང་ཅིག་ལ་འདུ་ཤེས་བྱས། དེ་ནས། སེམས་པ་ལབ་དུས་ག་ལ། རང་དང་མཚུངས་ལྡན་བྱུང་བའི་སེམས་རང་ཡུལ་དུ་གཡེང་བར་བྱེད་པའི་སེམས་བྱུང་ཅིག་ལ་སེམས་པ་བྱས། ཡིད་ལ་བྱེད་པ་ལབ་དུས་རང་དང་མཚུངས་ལྡན་བྱུང་བའི་སེམས་དེ་དམིགས་ཡུལ་བྱེ་བྲག་པ་ལ་སེམས་གཏོད་པར་བྱེད་མཁན་གྱི་སེམས་བྱུང་ཅིག་ལ་ཡིད་ལ་བྱེད་པ། ད་ཀུན་འགྲོ་ལྔ་ནང་ལོགས་ལ་ཁ་སང་ཚོར་བ་འགྲོ་ཚར་བ། དེ་ནས་འདུ་ཤེས་བྱས། སེམས་པ་བྱས། རིག་པ་བྱས། ཡིད་ལ་བྱེད་པ། འོ་ད་དེ་ཚོ། ག་ལ་བ་ད་ཆོས་དྲན་པ་ཉེར་བཞག་དམིགས་ཡུལ་ཀུན་འགྲོ་ཕྱི་མ་བཞི་དེ་བྱས། ཕྱི་མ་བཞི་དེ་ཀུན་འགྲོ་ག་ས་ཆོས་དྲན་པ་ཉེར་བཞག་དམིགས་ཡུལ་གྱི་ཀུན་འགྲོ་ནང་ལ་བཞག་པས་ན་ཀུན་འགྲོ་གི་ག་ལ་བ་ད། ཀུན་འགྲོ་ནང་གི་འདུ་ཤེས་ལས་གཞན་པའི། འདུ་ཤེས་ལས་གཞན་པའི་སེམས་བྱུང་དེ་ཚོ་བྱས། དེ་ནས་དེ་ཞུ་བ་དེ་ལ་ཡུལ་ངེས་ལྔ་ཟེར་གྱི་འདུག་ཡུལ་ངེས་ལྔ། ཡུལ་ངེས་པའི་བློ་ལྔ། ད་ཡུལ་ངེས་པའི་བློ་ལྔ་དེ་ག་རེ་ཟེར་ན་དྲན་པ་བྱས། མོས་པ་བྱས། འདུན་པ་བྱས། དེ་ནས་ག་རེ་བ། བརྩོན་འགྲུས་བྱས། ག་རེ་བརྩོན་འགྲུས་མ་རེད། ག་ས་ཤེས་རབ་བྱས། དེ་ནས་ཏིང་ངེ་འཛིན། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ། དེ་ལྔ་པོ་དེ་ད་དེ་རེད། ག་རེ་བ། ཡུལ་ངེས་ལྔ་ཟེར་ཡ་ཅིག་རེད་བ། ད་དེ་ནས་མར་བྱས་ནས་དེ་ནས་ཡུལ་ངེས་ལྔ་བཞག་དེ་ནས་དགེ་བ་11། རེད་བ། དགེ་བ་11མར་བཞག་ཡོང་དུས་ག་ལ་དད་པ་བྱས། ངོ་ཚ་ཤེས་པ་བྱས། ཁྲེལ་ཡོད་པ་བྱས། དེ་ནས་མ་ཆགས་པ་བྱས། ཞེ་སྡང་མེད་པ། གཏི་མུག་མེད་པ། དེ་ནས་བག་ཡོད། དེ་ནས་བརྩོན་འགྲུས། དེ་ནས་ཞིང་སྦྱང་། དེ་ནས་ག་རེ་བ་ད་ཤེས་བཞིན། ཤེས་བཞིན། དེ་ནས་བྱས། ཤེས་བཞིན། ད་དེ་འདྲ་ལ་སོགས་པའི་ད་སེམས་བྱུང་དགེ་བའི་གི་བློ་11ཡོད་རེད། དེ་ནས་རྩ་བའི་ཉོན་མོངས་དྲུག་ཟེར་དུས། ལྟ་བ། ལྟ་མིན་ལྔ་ལྟ་བ་གཅིག་ལྟ་མིན་ལྔ་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་བྱས་ལྟ་མིན་ལྔ། དེ་ནས་ལྟ་བ་ཟེར་དུས། འཇིག་ལྟ། ལོག་ལྟ། མཐར་ལྟ། མཐར་འཛིན་པའི་ལྟ་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། བྱས་ནས་ལྟ་བ་ལྔ། ད་དེ་ཚོ་རྩ་བའི་ཉོན་མོངས་དྲུག་ད་ཉེ་བའི་ཉོན་མོངས་20བཞག་ཡོང་དུས་ག་ལ། ཁྲོ་བ་བྱེད། འཁོན་འཛིན་བྱེད། ཆགས་པ་བྱེད། འཚིག་པ་བྱེད། རྒྱགས་པ་བྱེད། ད་དེ་དག་ལ་སོགས་པའི་གི་ སེམས་བྱུང་ཉོན་མོངས་20། 20ཡོད་རེད། ད་ཉེ་བའི་ཉོན་མོངས་20ཟེར་དུས་ད་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་20། ད་ནི་དེའི་གཞུག་གུ་དེ་ལ་གཞན་འགྱུར་བཞི་ཟེར་དུས་ག་ལ། རྟོག་དཔྱོད་གཉིས། གཉིས་འགྱོད་གཉིས་ཟེར་གི་རེད། རྟོག་པ་དང་དཔྱོད་པ། གཉིད་དང་འགྱོད་པ། ད་གཞན་འགྱུར་བཞི། འོ་ད་དེ། ཆོས་དྲན་པ་ཉེར་བཞག་དམིགས་ཡུལ། ཆོས་དྲན་པ་ཉེར་བཞག་དམིགས་ཡུལ། མཁྱེན་སོང་། ད་དེ་སེམས་བྱུང་ནང་ལོགས་ལ་ཚོར་བ་མ་གཏོགས་པའི་སེམས་བྱུང་གང་ག་ལོ་ཆོས་དྲན་པ་ཉེར་བཞག་དམིགས་ཡུལ་བྱས། དེ་ནས་དེ་གཞུག་གུ་དེ་ལ་འདུ་བྱེད་ཀྱི་ཕུང་པོ་ཟེར་རྒྱུ་རང་། འདུ་བྱེད་ཀྱི་ཕུང་པོ། ད་འདུ་བྱེད་ཀྱི་ཕུང་པོ་ལབ་དུས་ག་ལ། གཟུགས། ཚོར་བ། འདུ་ཤེས། གཟུགས་བྱས། ཚོར་བ་བྱས། འདུ་ཤེས་བྱས། རྣམ་ཤེས་མ་ཡིན་པའི་འདུ་བྱེད་གང་ཡིན་པ་དེ་འདུ་བྱེད་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་བྱས། ད་འདུ་བྱེད་ཀྱི་ཕུང་པོ་དེ་ལ་མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ། མཚུངས་ལྡན་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་ཟེར་གཉིས་བཞག་ཡོད། སྡེ་ཚན་གཉིས། ད་མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ་ལབ་དུས་ད་ལྟ། ཚོར་བ་དང་འདུ་ཤེས་མ་ཡིན་པའི་སེམས་བྱུང་གང་ག་ལོ་མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ། མཚུངས་ལྡན་མ་ཡིན་པའི་འདུ་བྱེད་ཕུང་པོ་ལབ་དུས་ག་ལ་ད་ལྡན་མིན་འདུ་བྱེད་ཀྱི་ཆ། ལྡན་མིན་འདུ་བྱེད་ལབ་དུས་ག་ལ་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་དངོས་པོ་ལྡན་མིན་འདུ་བྱེད། འོ་ད་དེ་ཚོ་གང་ལོ་དེ་རེད་ད། ཆོས་དྲན་པ་ཉེར་བཞག་གི་དམིགས་ཡུལ་དེ་རེད། ད་དེ་ལ་དམིགས་ནས། དེ་ནས་དེ་དག་ཐམས་ཅད་རང་བཞིན་གྱིས་མེད་བསམ་པ། རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་ལ་ཆོས་དྲན་པ་ཉེར་བཞག་གསུང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ཆོས་དྲན་པ་ཉེར་བཞག་དམིགས་ཡུལ་དེ་ཚོ། ད་ལྟ་འདི་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་དེ་ཚོ་ལ་དམིགས་ནས། དེ་ཚོ་རང་བཞིན་གྱིས་མེད་པ། དཔེར་ན་རང་བཞིན་གྱིས་མེད་ཟེར་དུས་ག་ལ། ཁོ་ལྟོས་ནས་བཞག་པ་རེད། རྟེན་འབྱུང་རེད། བརྟེན་ནས་བཏགས་པའི་ད་ཁ་ས་མིང་རྐྱང་བཏགས་ཡོད་ཙམ་གྱིས་གྲུབ་པ་རེད་བསམ་པའི་བློ་སྐྱེ་ཡོང་བ་ལ་ད་ཨ་ལས་དམིགས་ཡུལ་དེ་ཚོ་ཤེས་དགོས་རོ། དེ་ཡིན་དུས་ག་ལ་ཆོས་དྲན་པ་ཉེར་བཞག་དམིགས་ཡུལ་ད་དེ་ཚོ་རེད། དེ་ལ་དམིགས་པའི་དེ་ནས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་ལ་ཆོས་དྲན་པ་ཉེར་བཞག་བྱས། ད་དེ་ཡིན་དུས་ཡང་དེ་ལ་ཡང་ཆོས་དྲན་པ་ཉེར་བཞག་དམིགས་ཡུལ་དེ་ལ་དེའང་དེ་ནས་དེ་རྗེས་ལ་འདུས་མ་བྱས་ཀྱི་ཆོས། འདུས་མ་བྱས་ཀྱི་ཆོས་དེ་ཚོ་ཡང་ཆོས་དྲན་པ་ཉེར་བཞག་དམིགས་ཡུལ། འདུས་མ་བྱས་ཆོས་ཟེར་དུས་རྟག་པའི་དངོས་པོ་ག་ས་རྟག་པ། གཟུགས་དང་ཤེས་པ། གཟུགས་བྱས་ཤེས་པ་བྱས་ལྡན་མིན་འདུ་བྱེད་མ་ཡིན་པའི་གི་ད་འདུས་མ་བྱས་ཀྱི་ཆོས་དེ་ཚོ་གང་ཡང་ཆོས་དྲན་པ་ཉེར་བཞག་དམིགས་ཡུལ། ད་དེ་དག་ལ་དམིགས་པའི་གི། དེ་དག་ལ་དམིགས་ནས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་ཆོས་དྲན་པ་ཉེར་བཞག་ཟེར། ད་དེ་ཡིན་དུས་དེའི་ཆོས་དྲན་པ་ཉེར་བཞག་དམིགས་ཡུལ་དེ་ཚོ་ལ་ཡང་ད། ང་ཚོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་སྒོམ་སྟངས་དེ། ཁ་སང་ཞུས་པ་ནང་བཞིན་བྱས་ནས་མར་ཞུས་པས་ན་ད་དེ། འདུ་ཤེས་ཀྱི་ཕུང་པོ། དེ་ནས་འདུ་ཤེས་དང་ཚོར་བ་ལས་གཞན་པའི་གི་སེམས་བྱུང་དེ་ཚོ་གང་ག་ལོ་ད་མི་རྟག་པའི་རང་བཞིན་རེད་བ། དང་མི་རྟག་པ་རེད་དེ་ཡོད་ར། ཤེས་པ་རེད་དེ་ཡོད་རེད། མི་རྟག་པ་རེད་དེ་ཡོད་རེད། ད་དེ་ཚོ་མི་རྟག་པ་ཡིན་པ་སྒོམ་ཡ། མི་རྟག་པ་རྟོགས་པའི་ཤེས་རབ་དེ་ལ་དེ། ག་ས་དེ། ད་ཅིག་མི་རྟག་པ་རྟོགས་པའི་ཤེས་རབ་དེ་ལ་འོ་མི་རྟག་པ་སྒོམ་ཚུལ་དེ་སྟོང་མི་རྟག་སྡུག་བསྔལ་སྟོང་པ་དང་མི་རྟག་པ་སྒོམ་ཚུལ་དེ་དང་དེ་ཚོའི་ཕྱོགས་དེ་བྱས། འདུས་མ་བྱས་ཆོས་དེ་ཚོ་ལ་མི་རྟག་པ་ཟེར་སྒོམ་ཡ་གང་ཡོད་མ་རེད། མི་རྟག་འདུས་མ་བྱས་ཀྱི་རྟག་པའི་ཆོས་དེ་ལ་མི་རྟག་པ་བྱས། དེ་ནས་སྡུག་བསྔལ་བ་ཟེར་ཡ་དེ་ཚོ་ཕལ་ཆེར་སྡུག་བསྔལ་བ་ཟེར་ཡ་དང་སྟོང་པ་ཟེར་ཡ་དང་། དེ་ཚོ་བཤད་ཡོད་མ་རེད། ད་བདག་མེད་ཟེར་ཡ་དེ་སྒོམ་ཡ་དགོས་ར། མི་རྟག་པའི་རིགས་དེ་ལ། བདག་མེད་པ་རྟོགས་པའི་ཤེས་རབ་ཡོང་གི་ཡོད་རེད། བདག་མེད་སྒོམ་ཡ་ཡོད་རེད། གཞན་མ་གཏོགས་ཡ་གི་མི་རྟག་པ་དང་སྡུག་བསྔལ་གྱི་རང་བཞིན་ཟེར་ཡ་ཅིག་འདུག་ད་དེ་ཚོ་སྒོམ་ཡ་ཡོད་ས་མ་རེད། ད་འདུས་བྱས་ཀྱི་ཆོས་ད་ལྟ་ཚོར་བ་དང་འདུ་ཤེས་ལས་གཞན་པའི་སེམས་བྱུང་གང་ག་ལོ་མི་རྟག་པ་སྒོམ་ཡ། དེ་དག་ལས་གཞན་པའི་གི་སེམས་བྱུང་གང་ག་ལོ་སྡུག་བསྔལ་གྱི་རང་བཞིན་སྒོམ་ཡ། དེ་དག་ལས་གཞན་པའི་སེམས་བྱུང་དེ་ཚོ་གང་ག་ལོ་དེ་ནས་བྱེད་པ་པོ་སྟོང་པ། བྱེད་པ་པོ་དོན་གཞན་གྱིས་སྟོང་པའི་སྟོང་པ་སྒོམ་ཡ། ད་བདག་མེད་སྒོམ་ཡ། ད་དེ་འདྲ་གཅིག་འགྲོ་གི་རེད། དེ་ནས་ལྡན་མིན་འདུ་བྱེད། ལྡན་མིན་འདུ་བྱེད་གཟུགས་དང་ཤེས་པ་མ་ཡིན་པའི་ཆོས་ཡང་དེ་ནང་བཞིན་བྱས་ནས་མི་རྟག་སྡུག་བསྔལ་སྟོང་པ་བདག་མེད། མི་རྟག་པ་རྟོགས་ཡ། སྡུག་བསྔལ་རང་བཞིན་རྟོགས་ཡ། དེ་ནས་སྟོང་པའི་དོན་རྟོགས་ཡ། ད་སྟོང་པ་རྟོགས་ཡ། དེ་ནས་བདག་མེད་པ་རྟོགས་ཡ། དེ་དག་ལ་བརྟེན་ནས་དེ་ནས་རྟག་པའི་ཆོས་ཡང་གཅིག་གི་བདག་མེད་པའི་རང་བཞིན་རྟོགས་ཡ་མ་གཏོགས་མི་རྟག་པ་དང་སྡུག་བསྔལ་བའི་རང་བཞིན་སུ་རྟོགས་ཡ་གང་མི་འདུག་དེ་ཡིན་དུས་ཁོ་རང་མི་རྟག་པ་དང་སྡུག་བསྔལ་བའི་རང་བཞིན་ལབ་དུས་ཕལ་ཆེར་འདུས་བྱས་ཆོས་ཅིག་བཞག་དགོས་ས་རེད། སྡུག་བསྔལ་གྱི་རང་བཞིན་ལབ་དུས་ག་ལ་ལས་ཉོན་གྱི་གཞན་དབང་ཅན་རེད་ཟེར་དུས་ག་ལ་འདུས་བྱས་ཀྱི་ཆོས་མ་གཏོགས་རྟག་པའི་ཆོས་ལ་ལས་ཉོན་གྱི་གཞན་དབང་ཅན་རེད་ཟེར་གོ་ཡ་མི་འདུག་དེ་ཡིན་དུས་མི་རྟག་སྡུག་བསྔལ་བདག་མེད་པ་བྱས། སྟོང་པ་ཟེར་དུས་ག་ལ་ཕལ་ཆེར་བཞག་ཆོག་གི་རེད། རྟག་པ་ལབ་དུས་ག་ལ་རྟག་པ་བཟོ་མཁན་ཅིག་མེད་རེད། རྟག་པ་ལབ་དུས་ག་ལ། སྐད་ཅིག་སྐད་ཅིག་གིས་མི་འཇིག་པའི་ཆ་ནས་རྟག་པ། འགྱུར་བ་མི་འགྲོ་བའི་ཆ་ནས་རྟག་པ་ཟེར། ད་མི་རྟག་པའི་ལྡོག་ཕྱོགས་རྟག་པ་ཆགས་བསྡད་ཡོད་ར། རྟག་པ། ཁོ་བཟོ་མཁན་གང་ཡོད་མ་རེད། ཁོ་རང་གི་ག་ལ་བར་ད་འགྱུར་བ་མི་འགྲོ་བའི་ཆ་ནས་རྟག་པ། དེ་ཡིན་དུས་བྱེད་པ་པོ་དོན་གཞན་གྱིས་སྟོང་པ་རྟོགས་ཡ་གཅིག་དེ་ནས་རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་ཡ་གཅིག་དེ་ནས་ཡིན་དུས་ད། ད་ལྟ་དེ་དེ་རིང་གི་དྲན་པ་ཉེར་བཞག་གི། ད་ཆོས་དྲན་པ་ཉེར་བཞག་ཟེར་དུས། ཆོས་དེ་ཚོ། ད་ལྟ་དམིགས་ཡུལ་དེ་ཚོ་རྟོགས་ཨ་ལས་དང་པོ་ཤེས་པ་བྱས། རེད་བ། དམིགས་ཡུལ་དེ་ཚོ་ཤེས་ནས་ད་དམིགས་ཡུལ་དེ་ཚོ་རང་བཞིན་གྱིས་གྲུབ་པ་མེད་བསམ་པ་དང་པོ་ད་རང་བཞིན་གྱིས་གྲུབ་མ་གྲུབ་བརྟག་དཔྱད་བྱས་ནས་དེ་ནས་རང་བཞིན་གྱིས་ག་ས་རྟེན་འབྱུང་གི་རྟགས་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་མེད་བསམ་པ་ད་སྒོམ་ཡ་དེ་རེད་ཤག་ཆོས་དྲན་པ་ཉེར་བཞག་ཟེར་དུས། མཁྱེན་སོང་། ཨ་ལས་ཆོས་དྲན་པ་ཉེར་བཞག་གི་དམིགས་ཡུལ་དེ་ཚོ་ཨ་ལས་མཐའ་ཡས་པ་ཅིག་ཡོད་པ་ཡིན་དུས་དེ་ཚོ་གང་ག་ཤེས་དགོས་ཡ་ཅིག་ད་ན་ཨ་ནི་ཡ་གི་སྒོ་དེ་ལ་ཡ་ཕུང་པོ་བྱས་རེད་བ། སྡུག་བསྔལ་ཚོར་བ་བྱས། སེམས་འདི་ཚོ་ཨ་ནི་ཆོས་དྲན་པ་ཉེར་བཞག་དེ་རྟོགས་དེ་མི་རྟག་པ་རྟོགས་པའི་ཤེས་རབ་དང་། བདག་མེད་རྟོགས་པའི་ཤེས་རབ་དེ་ཨ་ནི་ཆོས་དྲན་པ་ཉེར་བཞག་མ་རེད་པས་ཟེར་ན། སྤྱིར་བཏང་ཆོས་དྲན་པ་ཉེར་བཞག་རེད་བ། གཟུགས་བྱས། རེད་བ། གཟུགས་བྱས། སྡུག་བསྔལ་ག་ས་ཚོར་བ་བྱས་སེམས་འདི་ཚོ་ཆོས་ཆགས་བསྡད་ཡོད་ར། རང་ངོ་བོ་འཛིན་པའི་ཆོས་ཆགས་བསྡད་ཡོད་ར། དེ་དག་རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་པའི་ཤེས་རབ་དེ་ཨ་ནི་ཆོས་དྲན་པ་ཉེར་བཞག་མ་རེད་པས་ལབ་ན། ད་ལྟ་སྐབས་སུ་བབ་པའི་ཆོས་དྲན་པ་ཉེར་བཞག་ཆགས་ཀྱི་ཡོད་མ་རེད། ད་ལྟ་སྐབས་སུ་བབ་པའི་ཆོས་དྲན་པ་ཉེར་བཞག་ལབ་དུས་གཟུགས་དང་ཚོར་བ་དང་འདུ་ཤེས་མ་ཡིན་པའི་འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཆོས་རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་པའི་ཤེས་རབ་ཞེས་ལ་ཆོས་དྲན་པ་ཉེར་བཞག་དེ་འདྲས་སུ་མིང་བཏགས་ཀྱི་འདུག་མཁྱེན་སོང་། དེ་ཡིན་དུས་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཆོས་དྲན་པ་ཉེར་བཞག་དམིགས་ཡུལ་དེ་ཚོ་ཨ་ལས་མཁྱེན་པ་གནང་ན། ད་དམིགས་ཡུལ་ཤེས་པ་ལ་ད་ལྟ་སེམས་བྱུང་གི་ཆ་ནས་བཤད་པས་ན་ད་ལྟ་སེམས་བྱུང་51་གི་མཚན་ཉིད་ཡོད་རེད་ད། རེད་བ། ཡ་གི་ཀུན་འགྲོ་ལྔ་གི་ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ནས་བཟུང་སྟེ་མ་གི་གཞན་རྒྱུད་བཞི་བར་གྱི་སེམས་བྱུང་གི་མཚན་ཉིད་དེ་ཚོ། སེམས་བྱུང་51་གི་མཚན་ཉིད། ད་ངས་འདི་ནས་མར་བསྡུས་བསྡུས་འདྲ་པོ་ཞུས་པས་ན་རེད་བ། བསྡུས་བསྡུས་འདྲ་པོ་སེམས་བྱུང་རེ་རེ་གི་མཚན་ཉིད་བསྡུས་བསྡུས་བསྡུས་ཞུས་པས་ན། ད་དང་པོ་ཀུན་འགྲོ་ལྔ་གི་ནང་ཚན་ཚོར་བ་ཟེར་ཡ་དེ་མྱོང་བའི་བློ། མྱོང་བའི་བདག་ཉིད་ཅན་གྱི་བློ། འདུ་ཤེས་ཟེར་དུས་ཡུལ་ལ་སྤུ་རིས་འབྱེད་པའི་སེམས་བྱུང་། རིག་པ་ལབ་དུས་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་ལ་ལོངས་སྤྱོད་པའི་སེམས་བྱུང་། སེམས་པ་ལབ་དུས་རང་དང་མཚུངས་ལྡན་བྱུང་བའི་སེམས་ཡུལ་ལ་གཡོ་བར་བྱེད་མཁན་གྱི་སེམས་བྱུང་། ཡིད་ལ་བྱེད་ལབ་དུས་ག་ལ་རང་དང་མཚུངས་ལྡན་བྱུང་བའི་སེམས་ཡུལ་བྱེ་བྲག་པ་ལ་སེམས་གཏོད་པའི་སེམས་བྱུང་། ཡུལ་ངེས་ལྔ་ག་ས་ཀུན་འགྲོ་ལྔ་དེ་བྱས། ཡུལ་ངེས་ལྔ་བྱས། འདུན་པ་ལབ་དུས། འདོད་པའི་དོན་དོན་དུ་གཉེར་བའི་ད་བརྩོན་འགྲུས་ཀྱི་རྟེན་བྱེད་པའི་སེམས་བྱུང་། མོས་པ་ལབ་དུས་ཚད་མས་ངེས་པའི་དོན་རྣམས་མི་བརྗེད་པ་ད་ཅིག་གི། མོས་པ་ལབ་དུས་ག་ལ་ཚད་མས་ངེས་པའི་ཡུལ་རྣམས་མི་བརྗེད་པ། ཇི་ལྟ་བ་བཞིན་དུ་འཛིན་པའི་སེམས་བྱུང་ཅིག་ལ་མོས་པ། དྲན་པ་ལབ་དུས་སེམས་ཀྱིས་ཤེས་བཞག་པ་དེ་མི་བརྗེད་པ་སེམས་རྣམ་གཡེང་དུ་མི་ལྡང་བར་བྱེད་པའི་སེམས་བྱུང་ཅིག་ལ་དྲན་པ། ཤེས་རབ་ལབ་དུས་ག་ལ་བཏགས་པའི་དངོས་པོ་ལ་དོན་རབ་ཏུ་འབྱེད་པའི་སེམས་བྱུང་། ད་ཏིང་ངེ་འཛིན་ལབ་དུས་ག་ལ་བཏགས་པའི་དངོས་པོ་ལ་རྩེ་གཅིག་ཏུ་གནས་པ། ཤེས་རབ་ཀྱི་རྟེན་བྱེད་པའི་སེམས་བྱུང་། མཁྱེན་སོང་། འདུན་པ། མོས་པ། དྲན་པ། ཏིང་ངེ་འཛིན། ཤེས་རབ། ཀུན་འགྲོ་ལྔ་ག་ས་ཡུལ་ངེས་ལྔ། དེའི་གཞུག་གུ་ལ་ད། འདིར་མ་དགེ་བ་11་བྱ་བས་ན་དད་པ་ལབ་དུས་ད་ང་ཚོ་ནམ་རྒྱུན་དད་པ་ཟེར་གྱི་ཡོད་ར། དད་པ་ཟེར་གྱི་དགེ་བ་ཆགས་སྡང་གི་དད་པ་ཟེར་ར། དད་པ་དེ་ལ་དང་བའི་དད་པ། མངོན་འདོད་ཀྱི་དད་པ། ཡིད་ཆེས་ཀྱི་དད་པ་གསུམ་པོ་ལ་དམིགས་ནས། དེ་ནས་ལེ་ལོ་རྟེན་བྱེད་པའི། ལེ་ལོ་གི་རྟེན་བྱེད་པའི་སེམས་བྱུང་ཅིག་ལ་དད་པ། དད་པ་ཟེར་ཏེ། ད་དེ་ནས་མ་ཆ་ཚང་སེམས་བྱུང་ཆ་ཚང་ད་དྲན་ས་མ་རེད། ཡིན་ནའི་ད་དེའི་གཞུག་གུ་ལ་ངོ་ཚ་ཤེས་པ་ཟེར་དུས། ངོ་ཚ་ཤེས་པ་ཟེར་དུས་རང་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་འཛིན་པ་དེ་ལ་ངོ་ཚ་ཤེས་པ། ཁྲེལ་ཡོད་པ་ལབ་དུས་རང་རྒྱུ་མཚན་དུ་བྱས་ནས་ག་ས་གཞན་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་འཛིན་པ་དེ་ཁྲེལ་ཡོད་པ། དེ་ནས་མ་ཆགས་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ། ད་དགེ་རྩ་རྣམ་པ་གསུམ་བཞག་ཡོང་དུས་མ་ཆགས་པའི་དགེ་རྩ་ལབ་དུས། ག་རེ་བ་ད་མ་ཆགས་པའི་དགེ་རྩ་གི་མཚན་ཉིད་ག་རེ་རེད། ག་རེ་བ་ཆགས་པ་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ། དེ་ནས་མ་བྱས་ནས། དེ་ནས་ད་དེ་ཚོ་འགྲོ་ས་མ་མཚན་ཉིད་དེ་ཚོ་འགྲོ་ས་མ་རེད། དེ་ནས་དེ་ཚོ་བག་ཡོད། བརྩོན་འགྲུས། ཤིན་སྦྱངས། ཟེར་ཡ་སོགས་རེད། ད་དེ་ཚོ་གི་མཚན་ཉིད་ཅིག་ང་ཚོ་སེམས་བྱུང་51་གི་སྐོར་གསུངས་བཞག་རྒྱུ་ད་ལྟ་འདི་དོ་ག་རེ་ཟེར་བ་རེད། དངུལ་ཆུ་དྷརྨ་བྷ་དྲ་གིས་མཛད་པའི་ཅིག་ག་ལ་བ་ད་སེམས་བྱུང་སྐོར་བསྡུས་བསྡུས་འདྲ་བ་ཅིག་འདུག་དེ་ཟེར་བས་ན་དེ་ན་བསྡུས་བསྡུས་བསྡུས་བྱས་གཙོ་བོ་དེ་དེ་ན་ཡོང་དགོས་རེད། མངོན་པ་ཀུན་བཏུས་ནང་ལོགས་ལ། འཕགས་པ་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་ཡོད་ར། དེའི་ནང་ལོགས་སེམས་བྱུང་གི་མཚན་ཉིད་ཆ་ཚང་ཅིག་པ་ཡོང་བསྡད་ཡ་ཅིག་ད་དེ་བསྡུས་པ་དེ་ད་ལྟ་དེ་དངུལ་ཆུ་དྷརྨ་བྷ་དྲས་མཛད་པའི་སེམས་བྱུང་སྐོར་བསྡུས་པ་ཅིག་འདུག་དེ་གཟིགས་ཐུབ་ན་ཡག་པོ་འདུག་ད་དེ་ཚོ་གང་ངས་ངོ་སྤྲོད་ཙམ་རེད། ད་དེ་ཚོ་ངོ་སྤྲོད་བྱས་ནས་ད་དུས་ཚོད་གང་ག་ལོ་དུས་ཚོད་ཤེས་བཞག་པ་གི་ད་སེམས་བྱུང་དེ་ཚོ་དང་ལྡན་མིན་འདུ་བྱེད་ཆོས་དང་དེ་ནས་ག་ལོ་རེད་འདུས་མ་བྱས་ཆོས་དེ་ཚོ་གང་ག་ལོ་ད་དམིགས་ཡུལ་དུ་བཞག་ནས་ད་དེ་ཚོ་རང་བཞིན་གྱིས་མེད། རང་བཞིན་གྱིས་གྲུབ་ཡོད་མ་རེད། ལྟོས་གྲུབ་རེད། བརྟེན་ནས་བྱུང་བ་རེད་ཟེར་གྱི་རེད་བ། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་གྲུབ་པས་སྟོང་བ་རེད་བསམ་པ་ཅིག་ད་དེ་སྒོམ་ཡ་དེ་རེད་དོ། དང་པོ་ཤེས་ནས་སྒོམ་ཡ་ཅིག་ དེ་འདྲ་ཡིན་ཙང་། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་ནང་བཞིན་བྱས་ནས། ད་དེ་འདྲས་ཀྱི་ད་ལྟ་ངོ་སྤྲོད་བྱས་པའི་གི་སེམས་བྱུང་གི་རིགས་དང་ལྡན་མིན་འདུ་བྱེད་རིགས་དང་རྟག་པའི་རིགས་དེ་ཚོ་གང་ག་ལོ་རྟེན་འབྱུང་ཡིན་ཙང་། བརྟེན་ནས་བྱུང་བ་ཡིན་ཙང་ད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་བསམ་པ། སྒོམ་ཡ་དེ་ལ་ད་ཆོས་དྲན་པ་ཉེར་བཞག་ཟེར། ཁྱེད་ཚོ་ད་ལྟ་དེ་དྲན་པ་ཉེར་བཞག་བཞི་གི་ནང་གི་ད་ཆོས་དྲན་པ་ཉེར་བཞག་ཡོད་རེད་མ་གཏོགས། གཞན་སྔ་མ་དེ་ཚོ་ཡང་དེ་རྟོགས་པའི་གི་ཤེས་རབ་དེ་ལ་ཆོས་དྲན་པ་ཉེར་བཞག་ད་བཞག་ཆོག་གི་འདུག་ཡིན་ནའི་སྡེ་ཚན་ཕྱེ་ནས་ཆོས་དྲན་པ་ཉེར་བཞག་མི་འདུག་ད་གཟུགས་ག་རེ་ཟ། ག་རེ་ཟེར་བ་དེ། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཁ་སང་འགྲོ་སོང་། ད་དེ་ཚོ་དམིགས་ཡུལ་གང་ག་ཆོས་ད་རེད་བྱས་ནས་ད་ལྟ་སྐབས་སུ་བབས་པའི་གི་ཆོས་དྲན་པ་ཉེར་བཞག་དམིགས་ཡུལ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཆོས་དྲན་པ་ཉེར་བཞག་ཟེར་བཞག་མི་འདུག་དེ་འདྲ་ཡིན་ཙང་ད་མང་པོ་ཞིག་བཀྲ་མ་ཤིས་མི་འདུག་ད་གཙོ་བོ་དེ་དོན་དག་ངོ་མ་དེ་དེ་རེད། ད་ངས་རྡོག་རྡོག་རེ་ཞུས་པ་ཡིན་ན། ད་ཁོ་རང་ཆོས་ཀྱི་རྣམ་གཞག་དེ་ཚོ་ཕར་བཤད་ནས། ད་དེ་ཚོ་རང་བཞིན་གྱིས་གྲུབ་པས་སྟོང་པ་རེད། རང་བཞིན་གྱིས་གྲུབ་ཡོད་མ་རེད་བསམ་སྒོམ་ཡ་དེ། ད་དེ་འདྲ་རེད་ཤག་དེ་ཡིན་དུས་ངས་ད་ང་རང་གིས་དེ་བཀྲམ་བྱས་ནས་མཚན་ཉིད་བཀྲམ་མང་པོ་ཞིག་བསྡུས་ན་ག་རེ་བ་ད་དགོས་པ་སུ་མཐོང་མ་སོང་རེད་བ། ཡིན་ནའི་ཁོ་རང་དོན་དག་དེ་ཡུལ་དེ་ཚོ་ལ་དམིགས་ནས་རང་བཞིན་གྱིས་གྲུབ་པས་སྟོང་པ་སྒོམ་ཡ་དེ་ག་རང་དེ་རྟོགས་པ་བྱེད་ཡ། ལྡོག་ཡ་དེ་རྟེན་འབྱུང་གི་རྟགས་ལ་བརྟེན་ལྡོག་ཡ། རེད་བ། ད་དེ་འདི་ངས་ད་ལྟ་ངོ་སྤྲོད་བྱས་པའི་གི་ཆོས་དེ་ཚོ་ཆོས་ཅན། རང་བཞིན་གྱིས་མ་གྲུབ་སྟེ་རྟེན་འབྱུང་ཡིན་པའི་ཕྱིར་ཟེར། རྟེན་འབྱུང་གི་རྟགས་ལ་བརྟེན་ནས་རང་བཞིན་གྱིས་གྲུབ་པས་སྟོང་པ་ལྡོག་ཡ། གཏན་ཚིགས་དེ་ལ་བརྟེན་ནས་ད་དེ་འདྲ་ཅིག་སྒོམ་ཡ་ཡིན་ས་རེད། ཆོས་དྲན་པ་ཉེར་བཞག་སྒོམ་ཤོག་ལབ་པས་ན། ཆོས་དྲན་པ་ཉེར་བཞག་དམིགས་ཡུལ་དེ་ཚོ་བསམ་ནས་དེ་རང་བཞིན་གྱིས་མེད་བསམ་པ། རེད་བ། ད་ཆོས་དྲན་པ་ཉེར་བཞག་སྒོམ་དགོས་པའི་རྒྱུ་མཚན་ག་རེ་ལབ་ན། ད་ང་ཚོ་དེ་ཡོད་རེད། ལུས་དྲན་པ་ཉེར་བཞག་སྒོམ་དགོས་རྒྱུ་མཚན་དེ་ད་ཅིག་གི་ཆགས་པའི་གཉེན་པོ། ཆགས་པའི་གཉེན་པོ། རེད་བ། ཆགས་པའི་གཉེན་པོ། ད་དེ་ནས་ག་རེ་བ། ཚོར་བ་དྲན་པ་ཉེར་བཞག་སྒོམ་དགོས་རྒྱུ་མཚན་ག་རེ་རེད། སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་ལ་བདེ་བའི་རང་བཞིན་ལྟ་ཡོང་དུས་དེའི་གཉེན་པོ། སེམས་དྲན་པ་ཉེར་བཞག་སྒོམ་དགོས་རྒྱུ་མཚན་ག་རེ་ཟེར་ན་བདག་འཛིན་གྱི་གཉེན་པོ། རེད་བ། རྟག་པར་འཛིན་པའི་འཛིན་པ། དེ་ནས་ཆོས་དྲན་པ་ཉེར་བཞག་སྒོམ་དགོས་རྒྱུ་མཚན་ག་རེ་ལབ་ན། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་གི་གཉེན་པོ། མཁྱེན་སོང་། དེ་ཡིན་དུས་ག་ལ་ད་རིམ་པ་འདྲ་པོ་བཞག་ན་བདག་འཛིན་བྱས། གཙང་བར་འཛིན་པའི་བློ་བྱས། བདེ་བར་ཞེན་པའི་བློ་བྱས། བདག་ཏུ་གྲུབ་པར་འཛིན་པའི་བློ། རེད་བ། ད་དེ་ཚོ་བང་རིམ་བྱས་ནས་བསྒོམས་པའི་སྟོབས་ཀྱིས་དེ་ནས་ཐ་མ་དེ་ལ་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་མེད་པ་བཟོ་ཡ་བྱས། དེ་ཡིན་དུས། དེ་འདྲའི་བྱས་ནས་ད། སློབ་དཔོན་ཞི་བ་ལྷས་གསུངས་པ་ནང་བཞིན། སློབ་དཔོན་ཞི་བ་ལྷ་མ་རེད། སློབ་དཔོན་ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་ནང་ལོགས་ལ། བསོད་ནམས་མ་ཡིན་དང་པོ་ལྡོག་བར་དུ་དག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་ཟེར་ཞིག་གསུངས་འདུག་དེ་ཡིན་དུས་བསོད་ནམས་མ་ཡིན་དང་པོ་ལྡོག་གསུངས་དུས། དང་པོ་ང་རང་ཚོ། བསོད་ནམས་མ་ཡིན་པ་དང་པོ་ལྡོག་ཟེར་དུས་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ངན་པ་དེ་ཕར་གཙང་མ་བཟོས་རེད་བ། ལུས་ཀྱི་ཆ་ནས་དགེ་བ། ངག་གི་ཆ་ནས་དགེ་བ། ཡིད་ཀྱི་ཆ་ནས་དགེ་བ་བསྒྲུབ། དེ་ནས་དེ་འདྲའི་དགེ་བ་བསྒྲུབ་བྱས་དུས་བསོད་ནམས་ཡག་ཅིག་གིས་བསོད་ནམས་དམན་པ་འདྲ་པོ་ཆགས་ཡོང་དུས་དེ་ནས་གཞི་ནས་བདག་རགས་པ་དེ་ཚོ་བཀག་ཡ། ད་ལྟ་དེ་ག་རེ་ཟེར་བ་ད། དེ་འདྲའི་ཞིག་བསོད་ནམས་མ་ཡིན་པའི་ལས། དང་པོ་དེ་བསོད་ནམས་མ་ཡིན་པའི་ལས་ལྡོག་ཡོང་དུས་དེ་རྗེས་ལ་དེ་ནས་བདག་འཛིན་གྱི་བློ། རེད་བ། སྡུག་བསྔལ་བདེ་བར་འཛིན་པའི་བློ། དེ་ནས་མི་གཙང་བ་གཙང་བར་འཛིན་པའི་བློ། དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ། དེ་ཚོ་ཕར་བཀག་དེ་ནས་ཐ་མ་ལྟ་ཞིག་ཀུན་ལྡོག་པ་ཟེར་དུས་ཐ་མ་དེ་ལ་ད་དེ་འདྲའི་གི་རྒྱུད་དམན་པ་རེ་ཆགས་ཡོང་དུས། ད་ཅིག་གི་རྒྱུད་ཡོད་བཟང་པོ་རེ་ཆགས་ཡོང་དུས་གཞི་ནས་དེ་ནས་ཅིག་གི་ད་ལྟ་དེ་ཐ་མ་ལྟ་ཞིག་ཟེར་དུས་ག་ལ་དེ་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་བཀག་ཡ་བྱེད། དེ་འདྲའི་བཀག་ནས་དེ་འདྲའི་བཀག་ག་རེ་ཟེར་བ་དེ་འདྲའི་ཉམས་ལེན་བྱེད་མཁན་དེ་མཁས་པ་རེད། དེ་ནས་གདུལ་བྱ་རྣམས་ལ་དེ་ནང་བཞིན་སྟོན་མཁན་དེ་མཁས་པ་རེད་གསུངས་པ་རེད། གང་དེ་ཤེས་དེ་མཁས་པ་ཡིན། རང་ཉིད་ཡང་ཉམས་ལེན་དེ་འདྲས་བྱས། རེད་བ། གོ་རིམ་འདྲ་བོ་བྱས་ནས་བསོད་ནམས་མ་ཡིན་པའི་ལས་སྤངས། དེ་ནས་བར་ལ་ཡང་བདག་རགས་པ་དང་བདག་འཛིན་རགས་པ་དང་རེད་བ། དེ་ཚོ་ཕར་གཉེན་པོ་སྒོམ། དེ་ནས་ཐ་མ་དེ་འདྲས་ཡང་སང་ཆགས་ཡོང་དུས་ག་ལ། ག་ཟེར་བ་ད། བདག་འཛིན་ཕྲ་མོ་ཟེར་བ་རེད། བདག་འཛིན་ཕྲ་མོ་དང་། དེ་ནས་བདག་འཛིན་ཕྲ་མོ་དང་དེ་ཚོ་གཉེན་པོ་སྒོམ། དེ་འདྲས་བྱས་ནས་དེ་ནས་ཐར་པ་ཐོབ་ལེ་བྱེད། གསུངས་འདུག་བ། དེ་ཡིན་དུས་མ་སྨིན་པ་སྨིན་པར་བྱེད། སྨིན་པ་གྲོལ་བར་བྱེད་གསུངས་ཡོད། མ་སྨིན་པ་སྨིན་པར་བྱེད་ཟེར་དུས་ཀ་ད་རྒྱུད་མ་སྨིན་པ་སྨིན་པར་བྱེད་ཡ་ཞིག་ནི་བསོད་ནམས་མ་ཡིན་པའི་ལས་བཀག་ཡ་དེ་རེད། དེ་འདྲས་བྱས་པའི་དབང་གིས་དེ་ནས་ཡང་བྱས་ནས་དེ། མི་རྟག་པ་སྒོམ་པ། སྡུག་བསྔལ་བ་སྒོམ་པ། དེ་ནས་ག་རེ་བ་དང་། སྟོང་པའི་དོན་སྒོམ་པ། དེ་ནས་བདག་མེད་པ་སྒོམ་པ་དེ་འདྲ་ཡོང་གི་ཡོད་རེད་གསུངས་ཡ་ཆེ། དེ་འདྲ་རེད་ཤག་སྒོམ་སྟངས་འདྲ་པོ་དེ་དྲན་པ་ཉེར་བཞག་བཞི་སྒོམ་དགོས་རྒྱུ་མཚན་དེ། ང་རང་ཚོ་མཁྱེན་སོང་། དྲན་པ་ཉེར་བཞག་བཞི་སྒོམ་ཤོག་ལབ་པས་ན་དེ་འདྲ་རེད། དེ་འདྲ་སོང་ཙང་ད་དེ་རིང་ཆོས་དྲན་པ་ཉེར་བཞག་དེ་ཚར་བའི་དུས་ད་སང་ཉིན་མེད་པ་བྱེད་རོགས། ང་ཚོ་དྲན་པ་ཉེར་བཞག་བཞི་ཁོ་རང་ང་རང་གི་བསམ་ཚུལ་ལ་ཉི་མ་གཅིག་ལུས་དྲན་པ་ཉེར་བཞག་ཉི་མ་གཅིག་ཚོར་བ་དྲན་པ་ཉེར་བཞག་ཉི་མ་གཅིག་སེམས་དྲན་པ། ཉི་མ་གཅིག་ཆོས་དྲན་པ་ཉེར་བཞག་ཅིག་དེ་འདྲས་ཅིག་ཕར་བཀྲམ་ཅིག་ཞུ་དགོས་བསམ་སོང་། ཡིན་ནའི་གཞུང་མང་པོ་ཅིག་ད་དྲན་མ་ཅིག་ཡོད་རོགས། དེ་ཞུ་ཡ་དེ་གོ་སྐབས་བྱུང་ད་ག་རོགས་ཅིག་འབད་རྩོལ་བྱེད་ཡ་དེ་རག་མ་སོང་། དེ་འདྲ་ཡིན་ཙང་ང་རང་གིས་ད་དེ་དུས་འདྲ་པོ་ཅིག་གོ་བ་དེ་འདྲའི་ལེན་བཞིན་དེ་ཞིབ་པོ་དེ་བསམ་བློ་བཏང་ཡ་བྱུང་ན་བསམ་པར་དྲན་སོང་། དཔེ་བཀྲམ་ཞིང་སྤྲོས་བཤད་ཞིབ་བྱས་དེ་ནས་དགོས་པ་གང་མི་འདུག་རེད་བ། དེ་ནས་ཕར་ཚུར་ཅིག་བཅོས་ཅིག་སྤྲོས་བཤད་ཞིབ་བྱས་དེ་ནས་དགོས་པ་མི་འདུག་དོན་དག་རྡོག་རྡོག་ཁོ་རང་རེད་བ། ལུས་ཁོ་རང་མི་གཙང་བ་སྒོམ་ཡ། ལུས་ཁོ་རང་སྡུག་བསྔལ་རང་བཞིན་སྒོམ་ཡ། ལུས་ཁོ་རང་མི་རྟག་པ་སྒོམ་ཡ། ལུས་ཁོ་རང་བདག་མེད་སྒོམ་ཡ། རེད་བ། དེ་ནས་ཚོར་བ་ལ་སྦྱར་བས་ན་ཚོར་བ་ཁོ་རང་མི་རྟག་པ་སྒོམ་ཡ། ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དགོས་པ་དང་། ཟག་བཅས་ཀྱི་ཚོར་བ་བདེ་བ་ཁོ་རང་མི་རྟག་པ་སྒོམ་ཡ། ཟག་བཅས་ཚོར་བ་བདེ་བ་ཁོ་རང་སྡུག་བསྔལ་རང་བཞིན་སྒོམ་ཡ། ཟག་བཅས་ཚོར་བ་བདེ་བ་ཁོ་རང་གཅིག་གི་བྱེད་པ་པོ་མ་ཡིན་པ་རང་གི་ལས་ཀྱི་སྟོབས་ཀྱིས་བྱུང་བ་སྟོང་པ་སྒོམ་ཡ། དེ་ནས་བྱེད་པ་པོ་ག་ས་སྟོང་པ་སྒོམ་ཡ། དེ་ནས་དེ་རང་བཞིན་གྱིས་མ་གྲུབ་པ་སྒོམ་ཡ། དེ་ནང་བཞིན་བྱས་ནས་སེམས་མི་རྟག་པ་སྒོམ་ཡ། སེམས་སྡུག་བསྔལ་རང་བཞིན་སྒོམ་ཡ། སེམས་བྱེད་པ་པོ་དོན་གཞན་གྱིས་སྟོང་པ་སྒོམ་ཡ། སེམས་བདག་མེད་སྒོམ་ཡ། རེད་བ། དེ་དག་ལ་བརྟེན་ནས་དེ་ནི་ཆོས་ཟེར་དུས་ད་ལྟ་གཟུགས་དང་ཚོར་བ་དང་སེམས་ལས་གཞན་པའི་སེམས་བྱུང་། འདུས་བྱས་ཀྱི་ཆོས། འདུས་མ་བྱས་ཆོས་དེ་ཚོ་ལ་དམིགས་ནས་དེ་དག་རང་བཞིན་གྱིས་གྲུབ་པས་སྟོང་པ་སྒོམ་ཡ། དེ་འདྲ་རེད་ཤག་ད་དེ་རིང་དེ་ཚར་བ་བྱས། རེད་བ། སང་ཉིན་མ་གོ་བ་བྱས། དྲན་པ་ཉེར་བཞག་ལྔ་པ་བྱས་ཡིན་ན་སང་ཉིན་བཞག་ཆོག་དྲན་པ་ཉེར་བཞག་བཞི་མ་གཏོགས་ཡོད་མ་རེད། ལྡན་མིན་འདུ་བྱེད་ཟེར་དུས་ག་ལ་ད་ང་ཚོ་གང་ཟག་ཟེར་ཡ་སུ་རེད། རེད་བ། གང་ཟག་ལྡན་མིན་འདུ་བྱེད་ལབ་དུས་གང་ཟག་ད་དེ་ནས་གཟུགས་དང་ཤེས་པ་མ་ཡིན་པའི་འདུ་བྱེད་ཟེར་གོ་རེད། གཟུགས་མ་ཡིན་གྱི་ཤེས་པ་མ་ཡིན་གྱི་དངོས་པོ་གང་ག་ལྡན་མིན་འདུ་བྱེད་རེད། ད་ལྡན་མིན་འདུ་བྱེད་ཤོད་ལ་ནི་ད་ལྟ་འདི་བཞག་ཆོག་མི་འགྲོ། ད་མི་རྟག་པ་ཟེར་ཡ་སུ་རེད། བྱས་པ་ཟེར་ཡ་སུ་རེད། དངོས་པོ་ཟེར་ཡ་སུ་རེད། དེ་ཚོ་གང་ལྡན་མིན་འདུ་བྱེད་རེད། འདུ་བྱེད་དང་ལྡན་མིན་འདུ་བྱེད་གཉིས་ཁ་ཁ་བྱེད་དགོས་རེད། འདུ་བྱེད་ཀྱི་ཕུང་པོ། ལྡན་མིན་འདུ་བྱེད་ཟེར་བྱེད། ལྡན་མིན་འདུ་བྱེད་ལབ་དུས་ག་ལ་འདུ་བྱེད་ཀྱི་ཕུང་པོ་ན་སླེབས་ཀྱི་ཡོད་རེད་ད། ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། ནི་ག་རེ་བ་ད། རྣམ་ཤེས་ཀྱི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། ཕུང་པོ་ལྔ་འདུག་བ། ད་འདུ་བྱེད་ཀྱི་ཆོས་ཐམས་ཅད་དེ་ན་འདུས་འགྲོ་གི་རེད། ཕུང་པོ་ལྔ་ནང་། ཕུང་པོ་ལྔ་ནང་ལོགས་ལ་གཟུགས་ཀྱི་ཕུང་པོ་ལབ་དུས་གཟུགས་འདུག་བ། ཚོར་བའི་ཕུང་པོ་ལབ་དུས་ཚོར་བ་འདུག་བ། འདུ་ཤེས་ལབ་དུས་འདུ་ཤེས་འདུག་བ། དེ་ནས་འདུ་བྱེད་ལབ་དུས་འདུ་ཤེས་ཀྱི་ཕུང་པོ་ནང་ལོགས་ལ་ད། རྣམ་ཤེས་བྱས་འདུ་བྱེད་འདུག་བ། འདུ་བྱེད་ཀྱི་ཕུང་པོ་ནང་ལོགས་ལ་ད་གཟུགས་མ་ཡིན་པ། རྣམ་ཤེས་མ་ཡིན་པ། འདུ་ཤེས་མ་ཡིན་པ། ཚོར་བ་མ་ཡིན་པའི་ཆོས་ཐམས་ཅད་དེ་འདུས་འགྲོ་གི་རེད། ད་དེའི་ནང་ལོགས་ལ་ཤེས་པ་ཡོད་རེད། རེད་བ། ཤེས་པ་མ་ཡིན་པ་ཡོད་རེད། གང་ཟག་ཡོད་རེད། དེ་ཚོ་གང་ལ་ད་འདུ་བྱེད་ཕུང་པོ་ནང་འདུས་འགྲོ་གི་རེད། འདུས་བྱས་ཆོས་ཐམས་ཅད་འདུ་བྱེད་ཕུང་པོ་ནང་འདུས་འགྲོ་གི་འདུག་ད་འདུས་མ་བྱས་ཆོས་ཟེར་རྟག་པ་རེད། དེ་ན་སླེབས་ཀྱི་ཡོད་མ་རེད། སེམས་དང་སེམས་བྱུང་ལ་ཡོད་དོ། ད་སེམས་ལ་ཡོད་དོ་རྡོག་རྡོག་ཅིག་དཔེར་ན་སེམས་གཅིག་པ་དང་སེམས་གཅིག་ལ་ངོ་བོ་གཅིག་སྒང་ལ་ནི་བྱེད་ལས་མ་འདྲ་བའི་ཆ་ནས་ནི་མིང་གང་ལ་འདོགས་པ། སེམས་ཨེ། སེམས་ཀྱི་བྱེད་ལས་མ་འདྲ་བའི་ཆེད་དུ་སེམས་བྱུང་ཆགས་རེད། སེམས་ཟེར་དུས་ག་ལ། ད་དཔེར་ན་ཆ་བཞག་ན་ང་ཚོ་སེམས་བྱུང་སྐབས་ལ་དགའ་ཞིང་སྤྲོ་ཞིང་འཇུག་པའི་བློ་བྱེད་རོགས། ད་འདི་ལ་སེམས་བྱུང་ཟེར་ནས་བཏགས་ར། ད་འདི་འདྲའི་རོ་སེམས་ཀྱི་བྱེད་ལས་མ་འདྲ་བའི་ཆེད་དུ་བྱས་ནས་ནི་སེམས་བྱུང་ལ་50་ཆགས་རེད། སེམས་ཨེ། སེམས་དང་སེམས་བྱུང་ལ། སེམས་དང་སེམས་བྱུང་ལབ་དུས་ག་ལ་བྱེད་ལས་མི་འདྲ་བ་ད་གཅིག་གི་དེ་རེད། ད་ཡུལ་རིག་སྟངས་ཀྱི་ཆ་ནས། སེམས་ལབ་དུས་ག་ལ་ཡུལ་ཁོ་རང་ངོ་བོ་གང་ཡོད་པ་དེ་རིག་པ་ཙམ་མ་གཏོགས་དེ་ལ་ཁྱད་པར་ཅིག་ཡོད་མ་རེད། ཆེ་བ་དང་ཆུང་བ་དང་ཡག་ག་དང་དེ་འདྲའི་ཁྱད་པར་ཅིག་མ་བྱས་པ་སེམས་ཁོ་རང་གི་ཡུལ་ཡོད་པ་དེ་མཐོང་བ་རིག་པ་དེ་ག་རང་སེམས་བྱས། དེ་ནས་སེམས་བྱུང་ལབ་དུས་ག་ལ་ཡུལ་དེ་གི་རིག་སེམས་དེའི་རིག་དང་རིག་པའམ་ཤེས་པའི་གི་བྱ་བ་ཤེས་པའི་གི་ཡུལ་དེ་ལ་ཁྱད་པར་བྱེད་མཁན་དེ་ལ་སེམས་བྱུང་། མྱོང་བ་དང་རེད་བ། སྤུ་རིས་འབྱེད་པ་དང་། དེ་ནས་དེའི་རིགས་དེ་ལ་སེམས་བྱུང་ཟེར། སེམས་ཁོ་རང་གི་དེ་འདྲའི་ཁྱད་པར་ཅིག་བྱེད་ཀྱི་ཡོད་ཟེར་མ་རེད་པ། ཡུལ་ཡོད་ན་ཡུལ་རང་རིག་མེད་ན། དཔེར་ན་ཨ་མཆོག་ལ་སྒྲ་འདྲ་པོ་ཅིག་མེད་པས་ན་རྣ་བའི་ཤེས་པས་སྒྲ་གོ་ཡ་མི་འདུག་གཟུགས་འདྲ་པོ་ཅིག་གི་དབྱིབས་དང་ཁ་དོག་མེད་པས་ན་མིག་ཤེས་ཀྱིས་གཟུགས་མཐོང་ཡ་ཡོད་མ་རེད། ད་གཟུགས་དབྱིབས་དང་ཁ་དོག་ཡོད་པ་ཙམ་ལ་དབྱིབས་དང་ཁ་དོག་འཛིན་པའི་ཤེས་པ་སྐྱེས་པ་ཙམ་མ་གཏོགས་དེ་ལ་ཡང་ཅིག་གི་ཁྱད་པར་བྱེད་པ་མེད་པ་དེ་ལ་སེམས་བྱེད། སེམས་བྱུང་ལབ་དུས་དེའི་ཁྱད་པར་བྱེད་པ། ད་ཡིད་ཤེས་ཡིན་ནའི་ཡིད་ཀྱི་རྣམ་པར་ཤེས་པ་ཡིན་ནའི་འདྲ་འདུག་སྒོ་ལྔའི་རྣམ་པར་ཤེས་པ་ཡིན་ནའི་འདྲ་འདུག་ཚུལ་གང་ཡུལ་གྱི་ངོ་བོ་རིག་ཙམ་ཞིག་རེད་ཤག་དེའི་འཁོར་དུ་བྱུང་བའི་སེམས་བྱུང་དེ་ཚོ་གི་ཁྱད་པར་ཅིག་ཡོད་ས་རེད། ཁྱད་པར་ཕྱེ། ད་ཁྱད་པར་ཕྱེ་ཟེར་དུས་ཕར་ནང་གསེས་དབྱེ་བ་ཕྱེ་ནས་རིག་ཡ་བྱེད། རིག་པ་གཅིག་པ་རེད། རྟོག་པ་དང་གཅིག་པ་རེད། ད་སེམས་དང་སེམས་བྱུང་ཟེར་དུས་མཚུངས་ལྡན་རྣམ་པ་ལྔ་སོང་བཞག་དགོས་དུས། དམིགས་པ་དམིགས་ཡུལ་གཅིག་པ་བཞག་ཡ་དང་རྣམ་པ་གཅིག་པ་བཞག་དགོས་ར། རྣམ་པ་མཚུངས་པ་དང་དམིགས་པ་མཚུངས་པ་ཟེར་དུས་ང་ཚོ་སེམས་དང་སེམས་བྱུང་གཉིས་རྫས་གཅིག་ཟེར་གྱི་ཡོད་ར། སེམས་དང་སེམས་བྱུང་གཉིས་དེ་མཚུངས་ལྡན་རྣམ་པ་ལྔ་སོང་བཞག་གི་ཡོད། རྟེན་མཚུངས། དམིགས་པ་མཚུངས། རྣམ་པ་མཚུངས། རྫས་མཚུངས། དུས་མཚུངས་ཟེར་དུས། དེ་ཡིན་དུས་ཡུལ་རིག་པ་དང་ག་ས་ཡུལ་དམིགས་ཡུལ་གཅིག་པ་ཡིན་པ། རྟོག་པ་གཅིག་པ་ཡིན་པ། རྟོག་སྟངས་མི་འདྲ་བ། དེ་འདྲ་ཞིག་རེད་ཤག་ལྡན་མིན་འདུ་བྱེད་ཟེར། ལྡན་མིན་འདུ་བྱེད་ཟེར་ད་གང་ཟག་རིགས་དེ་རེད། གང་ཟག་རེད་བ། གང་ཟག་དང་ད་དེ་ཚོ་བཞག་ཞོར་གང་ཟག་དང་དེ་ནས་གང་ཟག་གི་མི་རྟག་པ་ཟེར་ཡ་སོགས་རེད་རོ། དེ་ཚོ་གང་ལྡན་མིན་འདུ་བྱེད་རེད། ཡིན་ན་ཡང་ལྡན་མིན་འདུ་བྱེད་ལ་གང་ཟག་ཡིན་པས་ཁྱབ་ཀྱི་རེད་པས་ཟེར་ཁྱབ་ཀྱི་མ་རེད་རོ། མི་རྟག་པའི་ཆོས་དངོས་པོའི་ཆོས་གང་ག་ལོ་བཞག་གི་ཡོད་རོ། ད་སེམས་བྱུང་51་གང་ལ་ར་ནི་ད་ལྟ་ག་རེ་རེ་བ་དང་ག་རེ་མོས་པ་དང་ནི་ལོགས་ཀ་ལོགས་ཀ་ར་འདུན་པ་དང་། རེད་རེད། ལོགས་ཀ་ལོགས་ཀ་རེད། ང་ཚོ་ཚིག་མཛོད་ཁང་ནང་ལ་ད་འདུན་པ་མོས་པ་ནི་རེ་བ་དེ་ཚོ་ཚང་མ་དོན་གཅིག་ལ་བཞག་གོ་ར། དོན་གཅིག་དེ་གོ་དོན་གཉིས་པ་ནང་ལ་བཞག་ག་དོ་བ་ལ། དོན་གསུམ་པའི་ནང་ལ་བཞག་ཡོད། དུས་གསུམ། དེ་ཚོ་གསུམ་ཆ། རེ་བ་འདུན་པ་མོས་པ་ལ་ཡོད་དོ། དོན་གསུམ་པ་ནང་ལ་བཞག་ཡོད་དོ། ཚིག་མཛོད་ཁང་ནང་། ཚིག་མཛོད་ནང་ལས། འདི་ཆོས་བཤད་བྱེད་དུས་ཚོ་ཁག་ཁག་རེད་ད། སེམས་ཀྱི་བྱེད་ལས་མ་འདྲ་ཅིག་འོ་དེ་ཁག་ཁག་རེད། ཁག་ཁག་རེད་ད། དེ་ཚོ་ཁག་ཁག་རེད་ཡ། འདུན་པ། ག་འདྲ་ཟེར་ཁྱེད་རང་གིས་དུས་གསུམ་ནང་བཞག་གི་འདུག་ཟེར། ཚིག་མཛོད་ནང་ལ་ར་རེ་བ་བྱས་འདུན་པ་བྱས་མོས་པ་གསུམ། དོན་མཚུངས་པ་ནང་བཞག་ཡོད་དོ། ཨ་ལས། དུས་གསུམ་ཟེར་དུས་ད་ང་ཚོ་འདས་མ་འོངས་ཀྱི། དོན་དག་མཚུངས་པ། དོན་མཚུངས། དོན་མཚུངས་པ། ཨ་ལས། ཨ་ལས་ཨོ་ཨོ། དེ་ད་ལྟ་སེམས་བྱུང་གི་ད་ལྟ་བཤད་པའི་ནང་བྱས་ན་རེ་བ་ཟེར་གྱི་འདུག་རེ་བ་ཟེར་གྱི་ཡོད་མ་རེད། ད་རེ་བ་བཞག་གི་མ་རེད། རེ་བ་མ་རེད། སྤྱིར་བཏང་ང་ཚོ་སྐད་ཆ་བཤད་པ་ཡིན་ན་མོས་པ་ལབ་དུས་དད་པ། ཡིད་ཆེས་ལ་དད་པ་ལ་བྱ་མཁན་ཡོད་རེད། མོས་པ་ལབ་དུས་དད་པ་ལ་བྱ་མཁན་ཡོད་རེད། ཡིན་ནའི་ད་ལྟ་ད་མོས་པ་ཟེར་དུས་ག་ལ་ཅིག་གི་དད་པ་རང་བྱ་གི་ཡོད་མ་རེད། ཅིག་གི་ག་རེ་ཟེར་བ་ད། མོས་པ་གི་མཚན་ཉིད་ག་རེ་ཟེར་ན། ཤེས་པའི་ད་ག་ལ་ཡུལ་ཤེས་ནས། ཡུལ་རིག་ནས་དེའི་ཡུལ་དེ་ཇི་ལྟ་བ་བཞིན་དུ་འཛིན་མཁན་ཅིག་ལ་མོས་པ། མོས་པ་ལབ་དུས་ག་ལ་ཡུལ་ཤེས་པ་དེ་ཇི་ལྟ་བ་བཞིན་དེ་རེད་ཟེར་ཡ་འཛིན་མཁན་ཅིག་ར། དེ་ལ་མོས་པ་ཟེར་གི་འདུག་སྤྱིར་བཏང་ང་ཚོས་མོས་པ་ལབ་དུས་དད་པ་ལ་བྱ་མཁན་ཡོད་རེད། གསང་སྔགས་མོས་པས་བྱེད་ཟེར་ཆོག་ར། ང་ཚོས་མོས་པ་བྱེད་དགོས་རེད་ཟེར་ཆོག་ར། མོས་པ་དད་པ་ལ་བྱ་མཁན་ཡོད་རེད། ཡིན་ནའི་ད་ལྟ་སེམས་བྱུང་51་ཡུལ་ངེས་ལྔ་ནང་ཚན་གྱི་མོས་པ་ཟེར་ཡ་དེ་ཡུལ་ཤེས་པའི་བློ་བྱ་བ་རེད། ཡུལ་ཤེས་པ་ཙམ་མ་ཟད་ཡུལ་དེ་ཇི་ལྟ་བ་བཞིན་དུ་འཛིན་མཁན་ཅིག་དེ་རེ་བ་ལབ་དུས་ག་ལ་དེ་འདྲ་ཅིག་ཡོད་རེད། བྱུང་རོགས་བྱེད་ན་བསམ་པ་མ་རེད། འདི་ལྟ་ཡིན་གྱི་མ་རེད། ད་ལྟ་ང་ཚོ་སེམས་བྱུང་ནང་གི་མོས་པ་ཟེར་གྱི་འདུག་དེ་ཡུལ་ཤེས་པའི་བློ་ཅིག་ཤེས་པའི་བློ། ཡུལ་ཤེས་པ་ཙམ་མ་ཟད་ཡུལ་དེ་ཇི་ལྟ་བ་བཞིན་དུ་འཛིན་མཁན་གྱི་སེམས་བྱུང་ཅིག་རེད་ཤག་ཁྱེད་ཚོ། དེའི་དོན་ནམ་རྒྱུན་ང་ཚོ་བཞག་མཁན་ཡོད་རེད་ཡ། དད་པ་ལ་མོས་པ་བཞག་མཁན་དེ་འདྲ་འདུག་རེད་བ། མོས་པ་ལ་དད་པ་བཞག་མཁན་དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་སེམས་བྱུང་ནང་ལོགས་ལ་བཤད་ན་དད་པ་ལབ་དུས་ག་ལ་རྦད་དེ་མོས་པ་སྐད་ཆ་མ་རེད། དད་པ་ལབ་དུས་ག་ལ་དང་བའི་དད་པ། མངོན་འདོད་ཀྱི་དད་པ། ཡིད་ཆེས་ཀྱི་དད་པ་གསུམ་པོ་ལ་བརྟེན་ནས་ཟེར་བ། དེ་ནས་ལེ་ལོ་རྟེན་བྱེད་པའི། གཉིས་ད་ཅིག་ལེ་ལོ་རྟེན་བྱེད་པའི་ཆོས་ཅན་བཞག་ཡོད་རེད། ད་དཔེར་དད་པ་ལབ་དུས་ཡིད་གཏོད་པ་ཅིག་ཁྱེད་རང་གི་ད་ལྟ་ཚིག་མཛོད་ནང་དད་པ་བྱས། རེ་བ་བྱས། མོས་པ། དེ་ནི་དོན་མཚུངས་པ། ཨ་ལས་ཨང་། རེད་རེད་ཨང་། དོན་མཚུངས། ད་ལྟ་དེ་ལོགས་ཀ་རེད། འདུན་པ་ཟེར་ཡ་དེ་བརྩོན་འགྲུས་ཀྱི་རྟེན་རེད། བརྩོན་འགྲུས་ཀྱི་རྟེན། བརྩོན་འགྲུས་ཟེར་དུས་ང་ཚོ་དགེ་བ་11་ནང་བརྩོན་འགྲུས་ཡོད་ར། དགེ་བ་ལ་སྤྲོ་བའི་བློ། དེ་གི་རྟེན་བྱེད་མཁན་ཅིག་རེད་ཤག་མོས་པ་ལབ་དུས་ག་ལ་ད་ལྟ་དེ་སེམས་བྱུང་ནང་ལོགས་ལ་ཡུལ་རིག་པ། རིག་པ་ཙམ་མ་ཟད་ཇི་ལྟ་བ་བཞིན་དུ་འཛིན་མཁན་གྱི་སེམས་བྱུང་ཞིག་ཁོ་གཉིས་རྦད་ཁ་ཁ་བཞག་རེད། སེམས་བྱུང་ཁ་ཁ་བཞག་པ་རེད། མཚན་ཉིད་ཁ་ཁ་བཞག་ཡོད་རེད། དོན་དག་ལོགས་རེད། དེ་འདྲའི་དོན་དག་ལོགས་ཀ་ཡིན་པ་དང་དམིགས་ཡུལ་ད་དོན་དག་ལོགས་ཀ་ཡིན་པ་དང་དེ་འདྲའི་གི་ཆ་ནས་ཡུལ་ངེས་ལྔ་ཟེར། ཡུལ་ཁ་ཁ་ཡིན་པ། རེད་བ། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ཟེར་འདུག་བ། དེ་ཚོ་ཡུལ་ངེས་ལྔ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཡུལ་སོ་སོ་ནས་ཡོད་པ། ཡུལ་སོ་སོ་ནས་ཡོད་པ་དང་བྱེད་ལས་སོ་སོ་ནས་ཡོད་པའི་ཆ་ནས་ཡུལ་ངེས་ལྔ། ཁོ་སྐྱེ་བ་སྔོན་མ་ཡིན་ན་ནི་ལུས་ཅན་ད་མི་འདྲ་བོ་ད་དུ་བྱུང་སོང་ན་ནི་སེམས་བྱུང་ཚང་མ་འགག་པ་རེད་ལ། ནི་སྐྱེ་བ་གཞུག་མ་དེ་ལ་སེམས་ཕྲ་རགས་དེ་གཅིག་པོ་འགྲོ་བ་རེད། སེམས་ཕྲ་རགས་དེ་དེ་ལ་གཙང་མ་འགྲོ་བ་རེད་ནི་ག་འདྲ་འདྲ་རེད་ལ། སེམས་ཕྲ་རགས་དང་ད་ཕྲ་རགས་ལབ་དུས་ག་ལ་ང་ཚོ་སེམས་རགས་པ་ལབ་དུས་ག་ལ། སེམས་རགས་པ་ལབ་དུས་ག་ལ་ང་ཚོ་ལུས་རྟེན་དེ་རགས་པ་རེད་ད་ལྟ། ལུས་རྟེན་རགས་པ་ཟེར་ཡོད་ར། ལུས་རྟེན་རགས་པ་ཟེར་དུས་ག་ལ་ང་ཚོ་ད་ག་ལབ་རེད། རགས་པ་ལབ་དུས་སྒོ་ལྔའི་ཤེས་པའི་ཡུལ་དུ་གྱུར་པ་གི་ད་གཟུགས་ཆགས་བསྡད་ཡོད་ར། ད་སྒོ་ལྔའི་ཤེས་པའི་ཡུལ་དུ་གྱུར་པའི་གཟུགས་དེ་ལ་བརྟེན་ནས་ཀྱི་གཟུགས་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ་ཟེར། དེ་ལ་བརྟེན་ནས་ཡིད་ཀྱི་ཤེས་པ་ཟེར་དུས་རགས་པ་རེད། ད་ལྟ་ཚེ་འདི་གི་བེད་སྤྱོད་བྱེད་ཡ་སོགས་ཀྱི། རགས་པ་དེ་ལུས་རྟེན་རགས་པ་དེ་ཡོད་པའི་དབང་གིས་དེ་ནི་ང་ཚོ་སེམས་བྱུང་བེད་སྤྱོད་བྱེད་ཡག་གི་སེམས་བྱུང་དང་སེམས་དེ་ཚོ་གང་རགས་པ་ཆགས་བསྡད་ཡོད་རེད། ད་སེམས་ཕྲ་མོ་ཟེར་གྱི་འདུག་སེམས་ཕྲ་མོ་ཟེར་དེ་སྐྱེ་བ་སྔ་མ་ནས་མར་ཡོང་བསྡད་ཡག་གི་གདོད་མ་ནས་མར་ཡོང་བསྡད་ཡག་གི་རྣམ་ཤེས་ཕྲ་མོ་ཅིག་ཡོད་རེད་ང་ཚོ་རྒྱུད་ལ། ད་ལྟ་བེད་སྤྱོད་ང་ཚོ་གི་ད་ལྟ་བེད་སྤྱོད་ད་བེད་སྤྱོད་ཟེར་ནས་དེ་ལོངས་སྤྱད་ཐུབ་ཀྱི་ཡོད་མ་རེད། ད་དེ་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་རེད་ད་དེ། རེད་བ། དེ་རྣམ་ཤེས་དེ་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱར་ནས་དེ་ནི་སྐྱེ་བ་ཕྱི་མ་འགྲོ། ད་རྣམ་ཤེས་དེ་མ་གི་གི་ཕ་མའི་མིའི་མངལ་སྐྱེས་ལ་སྦྱར་བས་ན་ཕ་མའི་མངལ་དུ་ཉིང་མཚམས་སྦྱར་བ་ནས་བཟུང་སྟེ་དེ་ནི་རྣམ་ཤེས་རགས་པ་དང་ལུས་རགས་པ་འགྲུབ་ཡག་ཡང་འགོ་བཙུགས་ཡོད་ར། ལུས་རགས་པ་འགོ་བཙུགས་ཡོང་དགོས་ར། དེ་ནི་འགོ་བཙུགས་ནས་དེ་ལ་དེ་ནི་རྣམ་ཤེས་རགས་པ་འགོ་བཙུགས། ད་དེ་གཅིག་གི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ། བག་ཆགས་དེ་སྐྱེ་བ་སྔོན་མ་གི་ལས་བཟང་ངན་བསགས་བཞིན་པའི་བག་ཆགས་དེ་རྣམ་ཤེས་ཕྲ་མོ་སྟེང་དུ་བཞག་ཤེས་ར། རྣམ་ཤེས་ཕྲ་མོ་དེ་སྐྱེ་བ་ཕྱི་མར་སྐྱུག་འགྲོ་དགོས་ར། ར། རྣམ་ཤེས་ཕྲ་མོ་དེ་རྦད་དེ་འགྱུར་བ་མེད་པ་ཞིག་འགྲོ་གི་ཡོད་ས་རེད། ཡིན་ནའི་ཁོ་རང་ངོ་བོ་དང་མི་རྟག་པ་ར། ཁོ་རང་ངོ་བོ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་གི་རེད། ཡིན་ནའི་དེ་རྦད་དེ་སྐྱེ་བ་ཕྱི་མར་འགྲོ་མཁན་དེ་རྣམ་ཤེས་ཕྲ་མོ་དེ་རེད་ད། དེ་ལ་ཡང་རྒྱུན་གྱིས་བཏགས་པ་ཟེར་དོ། རྣམ་ཤེས་ཕྲ་མོ་དེ་འགག་ན། རྣམ་ཤེས་ཕྲ་མོ་འགག་ཡ་ཁོ་རང་ཡོད་མ་རེད། རྣམ་ཤེས་ཕྲ་མོ་འགག་པས་ན་རེད་བ། ངས་སྐྱེ་བ་ལེན་ཡ་མེད་པ་ཆགས་འགྲོ་གི་རེད། སྐྱེ་བ་ལེན་མེད་ཆགས་སངས་རྒྱས་ཆགས་རེད། སངས་རྒྱས་ཆགས་རེད། མ་རེད་མ་རེད། སྐྱེ་བ་ལེན་ཡ་མེད་པ་ཟེར་གྱི་འདུག་ད་ལྟ་ང་རང་ཚོ་རེད་བ། ཉོན་མོངས་རྒྱུད་ལྡན་གྱི་གང་ཟག་ཅིག་ཤི་སོང་ན། རྣམ་ཤེས་རགས་པ་དེ་ཤི་འགྲོ་གི་རེད་མ་གཏོགས་རྣམ་ཤེས་ཕྲ་མོ་ཤི་འགྲོ་གི་མ་རེད། རྣམ་ཤེས་ཕྲ་མོ་ཤི་ན་ད་ང་ཚོ་སྐྱེ་བ་ཕྱི་མ་ཡོད་མ་རེད། ཨ་ནི་ཚེ་དེ་སྐྱིད་པོ་བཏང་རེད་བ། སྐྱེ་བ་ཕྱི་མ་བསམ་བློ་བཏང་དགོས་ཡ་ཡོད་མ་རེད། ང་ཚོ་སྐྱེ་བ་ཕྱི་མ་ལ་སྐྲག་གི་ཡོད་ར། མ་རེད། སངས་རྒྱས་ལ་ང་ཚོ་སྐྱེ་འཆི་རང་དབང་ཡོད་ལབ་ར། བྱས་ཙང་སངས་རྒྱས་ཟེར་ཡ་དེ་རྣམ་ཤེས་ཕྲ་མོ་སྟེང་གི་ཉོན་མོངས་དེ་ཟད་པའི་ཟད་བྱ་ཐོབ་པ་ཡིན་ཙང་སངས་རྒྱས་ཟེར་བ་རེད། རྣམ་ཤེས་ཕྲ་མོ། སེམས་གསལ་ཞིང་རིག་པ་ཆགས་ས་རེད། སེམས་གསལ་རིག་གི་ཆ་ཞིག་ར། འོ་དེ་རྣམ་ཤེས་ཕྲ་མོ་དེ་ལ་བཞག་ད་གསལ་རིག་གི་ཆ་དེ་ཇི་ལྟར་རྣམ་ཤེས་རགས་པ་དེ་གསལ་རིག་གི་ཆ་རེད་བ། རྣམ་ཤེས་རགས་པ་དེ་གསལ་ཞིང་རིག་པའི་ཤེས་པ་རེད་བ། ཡིན་ནའི་ད་རྣམ་ཤེས་དེ་ལ་ཕྲ་རགས་བྱས་ནས་གསལ་ཞིང་རིག་པའི་ཆ་དེ་ལ་རྣམ་ཤེས་རགས་པ་དང་ཕྲ་མོ་གཉིས་ཀ་ཡོད་རེད་ཅེ། ད་རྣམ་ཤེས་ཕྲ་མོ་ཟེར་དུས་ག་ལ་རྦད་དེ་སྔ་མ་ནས་མ་ཡོང་ཕྱི་མ་སངས་རྒྱས་ས་ལ་འགྲོ་མཁན་གྱི་རྣམ་ཤེས་འདུག་འོ་ད་དེ་རེད། ད་དེའི་སྟེང་གི་དྲི་མ་སྦྱོར་ར། རྣམ་ཤེས་ཕྲ་མོ་སྟེང་གི་དྲི་མ་སྦྱོར་ར། དེ་ཟད་པའི་ཟད་བྱ་ཐོབ་འགྲོ་དུས་སངས་རྒྱས་ཟེར། ད་སངས་རྒྱས་ཚར་སོང་ན་སྐྱེ་བ་ལེན་ཡ་ཡོད་མ་རེད། འགག་མ་རེད་ད། འགག་པའི་སྐད་ཆ་མ་རེད། སྐྱེ་བ་ལེན་ཡ་ཡོད་མ་ཟེར་དུས་ལས་ཉོན་གྱི་སྐྱེ་བ་དང་། སྐྱེ་བ་ལེན་པ་ལ་གཉིས་ཡོད་རེད། ལས་ཉོན་གྱི་སྐྱེ་བ་ལེན་པ། དེ་ནས་གཅིག་གིས། ག་ས་བསམ་གྱིས་མི་ཁྱབ་པའི་སྐྱེ་བ་ལེན་པ་ཟེར་གཉིས། དེ་ཚོ་གང་ག་སྤངས་འགྲོ་གི་ཡོད་རེད། ཟག་བཅས་ཀྱི་ལུས་སྤངས་འགྲོ་གི། ཡིད་ལུས་སྤངས་འགྲོ་གི། གང་ག་སྤངས་འགྲོ་གི་ར། ཉོན་མོངས་མཐའ་དག་སྤངས་འགྲོ་གི་ར། ཨ་ནི་སངས་རྒྱས་དེ་ད་དེ་འདྲ་ག་འདི་ཁོང་སྐྱེ་བ་སྔོན་མ་གི་ད་དེ་སེམས་ཕྲ་མོ་དེ་སངས་རྒྱས་ཀྱི་རྒྱུད་ལ་ཡོད་ར། དེ་རྣམ་ཤེས་ཕྲ་མོ་དེ་ཡོད་རེད། ད་དེ་དྲི་མ་དང་དྲི་མ་བྲལ་བའི་གི་སེམས་ཆགས་རེད། སྐྱོན་གྱིས་མ་འདྲེས་པ་ཞིག་གོ། སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་སེམས་ཕྲ་མོ་ཞིག་ཡོད་ར། སྐྱོན་དང་མ་འདྲེས་པ་ཞིག་གོ། ད་སྐྱོན་དང་བྲལ་ཚར་ཞིག་ད་ང་རང་ཚོ་ད་ལྟ་གི་སེམས་སྦྱོར་ར། སེམས་ཕྲ་མོ་སྦྱོར་སྐྱོན་དང་བཅས་པ་ར། ད་ང་ཚོ་གི་སེམས་ཕྲ་མོ་དེ་སྐྱོན་དང་བཅས་པ་དེ་སྐྱོན་བྲལ་སོང་དུས་སངས་རྒྱས་ཆགས་འགྲོ་ར། དེ་ང་ཚོའི་སེམས་ཕྲ་མོ་དེ་སངས་རྒྱས་སེམས་ཆགས་འགྲོ་དོ། ང་ཚོ་སངས་རྒྱས་ཆགས་འགྲོ་ར། ང་ཚོ་སངས་རྒྱས་ཆགས་ཡ་དེ་ང་རང་ཚོ་རྒྱུད་ལ་སེམས་ཕྲ་མོ་ཡོད་དེ་ཡ་དེ། སེམས་ཕྲ་མོ་སྟེང་གི་ཉོན་མོངས་དེ་ཉོན་མོངས་དང་ཉོན་མོངས་ཞེས་པའི་དྲི་མ་སངས་འགྲོ་དུས་སེམས་དེ་སངས་རྒྱས་ཆགས་འགྲོ་ར། སེམས་འགག་འགྲོ་གི་ཡོད་མ་རེད། ཇི་སྲིད་སངས་བར་དུ་སངས་རྒྱས་ས་བར་དུ་འགྲོ་གི་ཡོད་རེད། དེ་ནས་སངས་རྒྱས་ཚར་ནས་ཡང་སེམས་ཅན་གྱི་འགྲོ་དོན་དུ་སྐྱེ་བ་སྟོན་པ་ཟེར་རེད་མ་གཏོགས་སྐྱེ་བ་ལེན་པ་ཟེར་ཡོད་མ་རེད། སྐྱེ་བ་སྟོན་པ། གདུལ་བྱའི་ཁམས་དང་མོས་པ་བཞིན་དུ་རྣམ་པ་སྟོན་པ། གདུལ་བྱ་སོ་སོ་གི་ལས་དག་ཡོད་ན་དེ་ལ་བརྟེན་པའི་སྤྲུལ་པར་འཕེན་དགོས་རེད། སངས་རྒྱས། ད་གདུལ་བྱ་ལ་རག་ལས་དེ་རེད། གདུལ་བྱ་ཡོད་ན་སངས་རྒྱས་ཀྱི་རྣམ་པ་སྟོན་པ། ད་ལྟ་ཆོས་སྐུ་ལས་དེ་རེད། ཡེ་ཤེས་ཆོས་སྐུ་ལས་ཡིན་ཞིག་དང་། མ་ད་ཡེ་ཤེས་ཆོས་སྐུ་དགོས་ཀྱི་ཡོད་རེད། ཡེ་ཤེས་ཆོས་སྐུ་དང་། ཡེ་ཤེས་ཆོས་སྐུ་ཟེར་ཡ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་སྐུ་ཡོད་ར། དེ་མེད་པས་ན་སེམས་ཅན་གྱི་དོན་ཇི་ལྟ་བ་བཞིན་སྒྲུབ་ཐུབ་མ་ར། དེ་སྒྲུབ་ཡ་ཆེད་དུ་ང་ཚོ་སེམས་བསྐྱེད་སྐྱེ་གི་འདུག་བ། བྱང་ཆུབ་ཀྱི་སེམས། རེད་བ། བྱང་ཆུབ་སེམས་སྐྱེ་ཡ་དེ་ག་རེ་སྐྱེ་བ་རེད་ཟེར་ན། སེམས་ཅན་གྱི་ཁམས་དང་མོས་པ་བཞིན་དུ་ཇི་ལྟ་བ་བཞིན་དུ་མཁྱེན་ཐུབ་པའི་བློ་མེད་ན། སེམས་ཅན་གྱི་དོན་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཡོད་པའི་དབང་གིས་དེ་ནས་སེམས་ཅན་གྱི་དོན་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་ཀྱི་ཡོད་རེད། ཁམས་དང་མོས་པ་བཞིན་དུ་ཆོས་གསུང་ཐུབ་ཀྱི་ཡོད་རེད། ཁམས་དང་མོས་པ་བཞིན་དུ་སྤྲུལ་པ་སྟོན་ཐུབ་ཀྱི་ཡོད་རེད། ཡེ་ཤེས་ཆོས་སྐུ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཡེ་ཤེས་ཆོས་སྐུ་ཟེར་ཡ་དེ་ག་ནས་ཡོང་གི་ཡོད་ལབ་ན། ང་རང་ཚོ་རྒྱུད་ལ་ད་ལྟ་སེམས་གསལ་རིག་གི་ཤིན་ཏུ་ཕྲ་བའི་སེམས་ཡོད་ར། སེམས་ཤིན་ཏུ་ཕྲ་བའི་སེམས་དེའི་སྟེང་གི་ཉོན་མོངས་དང་བྲལ་བའི་བྲལ་ཆ་ཅིག་ཡོད་རེད། སངས་རྒྱས་ཀྱི་ས་ལ། བྲལ་བའི་བྲལ་ཆ་དེ་གིས་ད་ཡེ་ཤེས་ཆོས་སྐུ་སླེབས་དགོས་རེད། སངས་རྒྱས་ཟེར་དུས། སངས་ཟེར་དུས་ག་ལ་ཉོན་མོངས་ཟད་པའི་ཟད་ཆ་དེ་རེད། རྒྱས་ལབ་དུས་ག་ལ་ཡེ་ཤེས་ཆོས་སྐུ་དེ་རེད། སངས་རྒྱས་ལབ་དུས་སྤངས་རྟོགས་གཉིས་ཀྱི་ཡོན་ཏན་ལྡན་པ་ཟེར་གི་འདུག་བ། སངས་རྒྱས་ལབ་དུས་སངས་ཟེར་དུས་སྤངས་པ་ཆོས་སྐུ། རྒྱས་ལབ་དུས་རྟོགས་པ་ཆོས་སྐུ། དེ་གཉིས་རྒྱུད་ལ་ལྡན་པའི་གང་ཟག་ལ་སངས་རྒྱས་འཕགས་པ། ད་དེ་ཡོད་ཙང་སེམས་ཅན་གྱི་ཁམས་དང་མོས་པ་བཞིན་དུ་སྤྲུལ་པ་སྐྱེ་བ་སྟོན་པ། མཁྱེན་སོང་། སྐྱེ་བ་ལེན་པ་ལབ་དུས། སྐྱེ་བ་ལེན་པ་དང་སྐྱེ་བ་སྟོན་པ་ཁ་ཁ་རེད་ད། སེམས་ཅན་ས་ལ་སྐྱེ་བ་སྟོན་པ་ཟེར་ཡོད་མ་རེད། སྐྱེ་བ་ལེན་པ། སྐྱེ་བ་སྟོན་པ་ལབ་དུས་ག་ལ། གདུལ་བྱའི་གི་ངོ་ལ། གདུལ་བྱ་སོ་སོ་གི་ལས་དང་འཚམས་པ་ད་དེ་གི་གཟུགས་སྐུ་སྟོན་པ། གཟུགས་སྐུ་ཤར་ཡོང་བ་ད། དཔེ་དེ་ང་ཚོ་འབད་རྩོལ་བྱེད་དགོས་མ་རེད། དགེ་ལེགས་གསུང་འདི་གསུང་གི་སྐྱེ་བ་སྟོན་པ་ལ་ད་སོ་སོའི་མི་སུ་དག་ལ་ད་དེ་ཡི་རང་དབང་ཡོད་པ་སྟོན་པ་རེད། ཁོ་རང་རང་དབང་ཡོད་རེད་ད། སྐྱེ་འཆི་དང་བྲལ་བ་འདུས་མ་བྱས་ཡོན་ཏན། སྐྱེ་བ་ཡོད་མ་རེད་རེད་བ། འཆི་བ་ཡོད་མ་རེད། འཆི་བའི་འཇིགས་པ་དང་བྲལ་ཚར་རེད། སྐྱེ་བའི་འཇིགས་པ་དང་བྲལ་ཚར་རེད། རེད་བ། སྐྱེ་འཆི་དང་བྲལ་བ་འདུས་མ་བྱས་ཡོན་ཏན། རེད་བ། སྐྱེ་བ་དང་འཇིག་པ་ཟེར་ཡོད་མ་རེད། དེ་གི་ད་ལྟ་དེ་ང་ཚོ་སྐུ་གསུམ་བཞག་གི་ར། སྐུ་གསུམ། ཨོ་སྐུ་གསུམ། ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ་ཨ་ནི་གཟུགས་སྐུ་བཞག་གི་ར། རེད་རེད། ངོ་བོ་ད་ལྟ་རྒན་ལགས་ཀྱིས་ད་ལྟ་འདི་གསུམ་དེ་ག་འདྲས་འདྲ་བོ་ཅིག་བཞག་གི་ར། སེམས་ཀྱི་ང་ཚོ་དེ་འདྲ་ད་དང་པོ་ངོ་བོ་ཉིད་སྐུ་བྱས། ཡེ་ཤེས་ཆོས་སྐུ་བྱས་གཟུགས་སྐུ་བཞག་པ། རེད་བ། ད་གཞན་དོན་གཟུགས་སྐུ། རང་དོན་ཆོས་སྐུ་ཟེར་བཤད་ཀྱི་འདུག་བ། གཞན་དོན་གཟུགས་སྐུ་ལབ་དུས་ག་ལ་དཔེར་ན་ང་ཚོ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཟེར་གཉིས་ཡོད་རེད་བ། ད་རང་དོན་ཆོས་སྐུ་ལབ་དུས། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། དེ་ལ་རང་དོན་ཆོས་སྐུ་ཟེར་རེད། རང་དོན་ཆོས་སྐུ་ལབ་པའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བའི་རང་དོན་ཆོས་སྐུ་ལབ་པའི་རྒྱུ་མཚན་ག་རེ་ཟེར་ན། རང་དོན་ག་རེ་ཟེར། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་པོ་དེ། གཅིག་གིས་སངས་རྒྱས་ནང་ཕན་ཚུན་གྱི་སྤྱོད་ཡུལ་རེད་མ་གཏོགས་སེམས་ཅན་གྱི་སྤྱོད་ཡུལ་མ་རེད། སེམས་ཅན་གྱིས་ཧ་གོ་གི་མ་རེད། རེད་བ། ངོ་བོ་ཉིད་སྐུ་ཟེར་ཡ་དང་ཡེ་ཤེས་ཆོས་སྐུ་ཟེར་ཡ་དེ་སེམས་ཅན་གྱི་འོ་དེ་བློ་ཡི་སྤྱོད་ཡུལ་ཆགས་ཐུབ་ཀྱི་མ་རེད། རང་དོན་ཆོས་སྐུ། གཞན་དོན་གཟུགས་སྐུ་ལབ་དུས། གདུལ་བྱ་རྣམས་ཀྱི་རྣམ་པ་གདུལ་བྱ་རྣམས་ཀྱིས་མཇལ་ཐུབ་པ། གསུང་ཐོས་ཡ་ཡོད་པ། རེད་བ། ཞལ་མཇལ་གསུང་ཐོས་ཡ་ཡོད་པ་ནི་གཞན་དོན་གཟུགས་སྐུ། དེ་ལ་ཡང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས། ལོངས་སྤྱོད་རྫོགས་སྐུ་ཟེར་ཡ་དེ་སྤྲུལ་པའི་སྐུ། རང་དོན་ཆོས་སྐུ་དེ་ལ་སྤངས་པ་ཆོས་སྐུ་ཟེར་དུས་ག་ལ་འགོག་བདེན། ཉོན་མོངས་མཐའ་དག་ཉོན་མོངས་པ་དང་ཉོན་མོངས་པས་བཞག་པའི་དྲི་མ་མཐའ་དག་སྤངས་པའི་འགོག་བདེན། དེ་ནས་རྟོགས་པ་ཆོས་སྐུ་ལབ་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། མཁྱེན་སོང་། ད་དེ་གོ་རིམ་ག་ནས་གྲུབ་པའི་ལབ་ན་དང་པོ་ངོ་བོ་ཉིད་སྐུ་དེ་རེད། ངོ་བོ་ཉིད་སྐུ་ཡོད་ཙང་། དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོང་གི་ཡོད་རེད། གཞན་དོན་གཟུགས་སྐུ་ཡོང་གི་ཡོད་རེད། མཁྱེན་སོང་། ད་དེ་དཔེ་ལ་སྦྱར་དུས་དེ་དང་ང་ཚོ་ནམ་མཁའ། སྤྲིན་པ། ཆར་པ་ཟེར་གྱི་འདུག་ནམ་མཁའ་བྱས། སྤྲིན་པ་བྱས། ཆར་པ། དང་པོ་ནམ་མཁའ་དགོས་རེད་བ། ནམ་མཁའ་མེད་ན་སྤྲིན་པ་ཡོང་ཤེས་མ་རེད། སྤྲིན་པ་མེད་ན་ཆར་པ་ཡོང་ཤེས་མ་རེད། དེ་ནང་བཞིན་དང་པོ་ནམ་མཁའ་གི་དཔེ་འདྲ་བོ་དེ་ངོ་བོ་ཉིད་སྐུ། ངོ་བོ་ཉིད་སྐུ་དེ་ད་ག་དུས་དེ་བཞག་པ་ཅིག་ཡོད་རེད། ཚད་དུ་ཆུང་ད། ངོ་བོ་ཉིད་སྐུ་མཚན་ཉིད། མ་རེད། ཚད་དུ་ཞིག་ལ་དེ་ད་ཡེ་ཤེས་ཆོས་སྐུ་འདྲ་བོ་ཡིན་ན་ད་ང་ཚོ་སྤངས་པ་བྲལ་དེ་ག་རེད། ད་ང་ཚོ་ཉོན་མོངས་ཟད་པའི་ཕྱིར། ཡང་ད་ངོ་བོ་ཉིད་སྐུ་ཟེར་ངོ་བོ་ཉིད་ཀྱི་སྐུ་ལབ་ཡ་ཅིག་འདུག་ངོ་བོ་ཉིད་ཀྱི་སྐུ་ལབ་དུས་ག་ལ། ད་ག་ལ་བ་ད། སེམས་ཕྲ་མོ་སྟེང་གི། སེམས་ཕྲ་མོ་སྟེང་གི་དྲི་མ་མཐའ་དག་དྲི་མ་བག་ཆགས་དང་བྲལ་བའི་བྲལ་ཆ་ཅིག་ལ། བྲལ་བའི་གི་ཆོས་དབྱིངས་ཤིག་ལ་ངོ་བོ་ཉིད་སྐུ། ཆོས་དབྱིངས་མཐར་ཐུག་ཞིག་ལ། དྲི་མ་བྲལ་བའི་ཆོས་དབྱིངས་ཤིག་ལ་ངོ་བོ་ཉིད་སྐུ། ད་ཡེ་ཤེས་ཆོས་སྐུ་ཟེར་དུས་རྣམ་པ་ཐམས་ཅད་མཁྱེན་པ་དེ། ད་སྐྱོན་གྱི་ཆ་མཐའ་དག་བསལ་བ་ཡིན་དུས་ག་ལ་ཤེས་བྱའི་བློ་མཐའ་དག་རྒྱས་པའི་བློ་ཅིག་ལ་ཡེ་ཤེས་ཆོས་སྐུ། ཤེས་ཡུལ་དེ་ད་ཆ་ལ་རྟོགས་པ། ཤེས་བྱ་ཚང་མ་རྟོགས་པ་དེ། འོ་ཤེས་བྱ་ཐམས་ཅད་རྟོགས་པའི་ཡེ་ཤེས་དེ་ཡང་དཔེ་མ་ལུས་པ། སྐྱོན་གྱི་ཆ། འོ་སྐྱོན་ཐམས་ཅད་སངས། དཔེར་ན་ང་རང་ཚོ་རེད་བ། ད་ལྟ་ཤེས་མ་ཐུབ་པའི་རྒྱུ་མཚན་ག་རེ་རེད། སྐྱོན་ཡོད་རེད། དྲི་མ་ཡོད་རེད། ང་རང་ཚོ་རྒྱུད་ལ་མི་ཤེས་པའི་བློ་ཅིག་ཡོད་པ་ཡིན་ཙང་ང་ཚོ་ཤེས་བྱ་ཤེས་པའི་བློ་དེ་ཡོང་མ་ཐུབ་པའི་རྒྱུ་མཚན་འདི་རེད། ད་སྐྱོན་ཐམས་ཅད་སངས་འགྲོ་དུས། དཔེར་ན་ང་ཚོ་རེད་བ། དཔེ་འདི་ཡིན་དགོས་རེད་བ་ད། ག་རེ་བ་ད། དེ་ལ་འདི་རེད། ད་ལྟ་སངས་རྒྱས་ལ་ཡི་ཚིག་ཞིག་འདུག་ཨ། སངས་དེ་ངོ་བོ་ཉིད་སྐུ་བྱས། རྒྱས་དེ། ཡེ་ཤེས་ཆོས་སྐུ་བཞག་རོ། རྒྱས་ཟེར་དེ་ག་རེ་རྒྱས་རེད་ཟེར། ཤེས་བྱའི་བློ་རྒྱས་པ། རེད་བ། སངས་ཟེར་དུས་ག་རེ། ཉོན་མོངས་པ་ཐམས་ཅད་སངས་ཤིང་། ཉོན་མོངས་པ་དང་ཉོན་མོངས་པས་བཞག་པའི་བག་ཆགས་དང་བཅས་པ་སངས་ཤིང་། དེ་ནས་རྒྱས་པ་ཟེར་སངས་རྒྱས་སླེབས་འོང་དོ། གཉིས། བྱས་ཙང་ངོ་བོ་ཉིད་སྐུ་ལ་བརྟེན་ནས་ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་སྐུ་དང་ལོངས་སྐུ་ཡོང་གི་ཡོད། ད་གཟུགས་སྐུ་ཡོང་གི་ཡོད་པ་ཙང་དང་པོ་དེ་ངོ་བོ་ཉིད་སྐུ་བཞག་པ་རེད། སྒྲིབ་པ་མཐའ་དག་སྤངས་པའི། ད་དེ་ད་ལྟ་སེམས་ཕྲ་རགས་བཤད་ཡོང་དུས་སེམས་ཕྲ་མོ་སྟེང་གི། རེད་བ། སེམས་ཕྲ་མོ་སྟེང་གི་དྲི་མ་དང་བྲལ་བའི་ཆོས་དབྱིངས་ཐོབ་དགོས་པ་དང་། ད་དེ་ཡོང་བ་ལ་སེམས་ཕྲ་མོ་སྟེང་གི་དྲི་མ་དང་བྲལ་བའི་ཆོས་དབྱིངས་དེ་འདྲའི་ཉམས་ལེན། འགོག་བདེན་དེ་ཐོབ་པ་བྱེད་པ་ལ་ད་སྔགས་ལ་མ་བརྟེན་པར་འགྲོ་ས་ཡོད་མ་རེད། ཁ་སང་ཞུས་ཡིན་པ། སྔགས་ཉམས་ལེན་མ་བྱས་པར་འགྲོ་ས་ཡོད་མ་རེད། ད་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་དུ་སེམས་ཕྲ་མོ་གི། སེམས་ཕྲ་མོ་སྟེང་གི། སེམས་ཕྲ་མོ་གི་ད་ཉམས་ལེན་བྱས་ནས་འགྲོ་གི་ཡོད་རེད། མདོ་ཕྱོགས་ལ་སེམས་རགས་པ་ཁོ་རང་གི་ཐོག་ནས་འགྲོ་གི་ཡོད་རེད། མདོ་ཕྱོགས་མདོ་དང་སྔགས་ཟེར་མདོ། མདོ་ཡི་ལུགས་ལ། མདོ་ལུགས་བྱས་པས་ན་སེམས་རགས་པ་ཁོ་རང་གི་ཐོག་ནས་ཉམས་ལེན་བྱེད་འགྲོ་ཡ་ཅིག་དེ་སྔགས་ལུགས་ལ་ད་སེམས་ཕྲ་མོ་ཁོ་རང་བེད་སྤྱོད་བྱས་ནས་སེམས་ཕྲ་མོ་གི་བེད་དེ་ཡུལ་སྦྱངས་ནས་དེ་ནས་སྟོང་ཉིད་རྟོགས་ནས་དེ་ནས་འབྲས་བུ་སངས་རྒྱས་གོ་འཕང་། རླུང་། འོ་བྱས་ཙང་སྔགས་སྐབས་ལ་དེ་རྩ་རླུང་ཐིག་ལེ་ཉམས་ལེན་ཟེར་གི་འདུག་རྩ་དང་རླུང་དང་ཐིག་ལེ་གི་ཉམས་ལེན་བྱེད་ཡ། དེ་འདྲ་ཡི་བྱས་ན་ད་ལྷ་ཡི་རྣལ་འབྱོར། བྱས་ཙང་སྔགས་ཀྱི་འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་ལ་ངེས་པར་དུ་སྔགས་བླ་མེད་ལ་མ་བརྟེན་པར་འགྲོ་ས་ཡོད་མ་རེད། སྔགས་ལ་མ་བརྟེན་པ། དེ་ཡང་སྔགས་བླ་མེད། རྣལ་འབྱོར་བླ་མེད། ཁ་སང་ཁྱེད་རང་དྲི་བ་ཞིག་ཡིན་པ་དེ་རྒྱལ་བ་ཤཱཀྱ་ཐུབ་པ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཟེར་ནས་སྔགས་ལ་བརྟེན་ནས་སངས་རྒྱས་པ་རེད་མ་རེད་ཟེར་སྐད་ཆ་དྲིས་པ། རེད་བ། དེ་ཡིན་དུས་ད་རྒྱལ་བ་ཤཱཀྱ་ཐུབ་པ་སངས་རྒྱས་སྟངས་རིམ་པ་དེ་ཐེག་པ་དམན་པའི་ལུགས་ལ་གསུང་སྟངས་གཅིག་མདོ་ཕྱོགས་ལ་གསུང་སྟངས་གཅིག་སྔགས་ལ་གསུང་སྟངས་གཅིག་མི་འདྲ་གསུམ་ཡོད་རེད། ད་ང་ཚོ་སྔགས་ལུགས་ལ་གསུང་སྟངས་དེ་ཁས་ལེན་དགོས་རོགས། སྔགས་ཀྱི་ལུགས་ལས། དེ་ཡང་སྔགས་ལུགས་དེ་ལ་རྒྱུད་སྡེ་བཞི་ཡོད་རོ། བྱ་རྒྱུད་སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད། རྒྱུད་སྡེ་བཞི་ཡོད་རོ། བྱ་རྒྱུད་སྤྱོད་རྒྱུད་ཀྱི་གསུང་སྟངས་དེ་མདོ་ཕྱོགས་དང་གཅིག་པ་འདྲ་བོ་རེད། དེ་རྣལ་འབྱོར་རྒྱུད་དེ་ལའང་རིགས་གཉིས་རིགས་གསུམ་ཡོད་རེད། འོ་རྣལ་འབྱོར་རྒྱུད་ལ་རིགས་གཉིས་གསུང་སྟངས། མཁས་པ་གསུམ་གྱི་གསུང་སྟངས་གཅིག་ཡོད་རེད། ད་རྣལ་འབྱོར་བླ་མེད་རྒྱུད་ནས་གསུངས་བཞག་པ་ཅིག་ཡོད་རོ། ད་དེ་འབྲས་བུ་བཅོམ་ལྡན་འདས་སངས་རྒྱས་ག་འདྲའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ག་འདྲ་སེ་མངོན་དུ་བྱས་པ་རེད་ཟེར་ན་མདོ་ཕྱོགས་ལམ་ཆ་ཚང་སྦྱངས། རེད་བ། མདོ་ཕྱོགས་ཀྱི་ལམ་ཆ་ཚང་སྦྱངས་ནས་མདོ་ཕྱོགས་ཀྱི་ལམ་གྱི་རིམ་པ་ས་དང་པོ་ནས་ས་10པའི་བར་དུ་བགྲོད། དེ་ནས་ས་10པའི་ལམ་བར་དུ་སླེབས་ནས་དེ་ནས་སྔགས་ལམ་ལ་བརྟེན་ནས་སྔགས་ལམ་ལ་བརྟེན་ནས་འབྲས་བུ་སངས་རྒྱས་གོ་འཕང་མངོན་དུ་བྱས། དེ་ནས་མར་འཛམ་བུ་གླིང་ལ་ཡང་སྤྲུལ་པ་སྟོན་ག་ཕེབས་པ་རེད། རེད་བ། ད་ལྟ་རྒྱལ་བ་ཤཱཀྱ་ཐུབ་པ་ཆོས་ཀྱི་སྤྲུལ་སྐུ་ཟེར་ཡོད་བ། འཛམ་བུ་གླིང་ལ་མར་ཕེབས་པ་རེད། རྩ་རླུང་ཐིག་ལེ་སྐོར་དང་རྩ་རླུང་ཐིག་ལེ་དང་སེམས་སྐོར་གྱི་འབྲེལ་བ་བྱེད་ར། འདི་འབྲེལ་སྟངས་སྐོར་ནས་ནི་སེམས་ཀྱི་འཁྲིས་པོ་དག་དང་འདི་ག་འདྲས་འབྲེལ་བ་བྱེད། ད་ང་ཚོ་འདི་ཡོད་ར། ང་ཚོ་གི་ཤིན་ཏུ་ཕྲ་བའི་སེམས་ཤིན་ཏུ་ཕྲ་བའི་རླུང་ཟེར་འདུག་རླུང་སེམས་གཉིས་དེ། རླུང་སེམས་གཉིས་འཇུག་པ་གཅིག་པ་རེད་ཟེར་དུས་དཔེ་སྐྱེ་བ་སྔ་མ་ནས་མར་ཡོང་བསྡད་ཡ་ཤིན་ཏུ་ཕྲ་བའི་རླུང་ཤིན་ཏུ་ཕྲ་བའི་སེམས་ཟེར་གྱི་དཔེ་སྐྱེ་བ་སྔ་མ་ནས་ཡོང་སྐྱེ་བ་འདི་ནས་ཕྱི་མ་འགྲོ་ཡ་འབྲས་བུ་སངས་རྒྱས་ས་བར་དུ་འགྲོ་མཁན་རླུང་སེམས་གཉིས་དེ་རེད་དོ། བྱས་ཙང་རླུང་གི་ཉམས་ལེན་མེད་པས་ན་ཤིན་ཏུ་ཕྲ་བའི་རླུང་ཟེར་གྱི་འདུག་འོ་ད་དེ་འདྲ་འགྲོ་དགོས་ཟེར། འབྲེལ་བ་བཞག་དང་རླུང་དང་སེམས་ཟེར་གྱི་འདུག་རླུང་ལས་ས་ཤིན་ཏུ་ཕྲ་བའི་རླུང་ཤིན་ཏུ་ཕྲ་བའི་སེམས་ཟེར་དེ་ཁོ་གཉིས་དཔེ་དེ་ཡོད་ན་ཡོད་མཉམ་བཟོ་ཅིག་ཤེས་ཀྱི་ཡོད་རེད། ཡོད་ན་ཡོད་མཉམ། གཅིག་ཡོད་ལ་གཅིག་མེད་པའི་བཟོ་འདྲ་དེ་མ་ཡིན་པ། ལྷན་ཅིག་ཏུ་འབྱུང་བ། བྱས་ཙང་ང་ཚོ་ནམ་རྒྱུན་དེ་ཤེས་པ་རེད། ཤིན་ཏུ་ཕྲ་བའི་རླུང་ཟེར་གྱི་འདུག་གཟུགས་སྐུའི་ཉེར་ལེན་གྱི་རྒྱུ་གསུང་གི་འདུག་གཟུགས་སྐུའི་ཉེར་ལེན་གྱི་རྒྱུ། ད་དེ་འདྲའི་རིགས་ང་དེ་ཡང་རྩ་རླུང་གི་སྐོར་ཞེ་དྲག་ཞིབ་ཚགས་པོ་ཤེས་མེད། ད་ཡིན་ནའི་རྩ་རླུང་དེ་ཤིན་ཏུ་ཕྲ་བའི་སེམས་ཤིན་ཏུ་ཕྲ་བའི་རླུང་ཟེར་ཡ་དེ་འཇུག་པ་གཅིག་པ་རེད། ཡོད་ན་ཡོད་མཉམ། ད་ང་ཚོ་རྒྱུད་ལ་ཤིན་ཏུ་ཕྲ་བའི་རླུང་ཟེར་ཅིག་བཞག་རེད་བ། ད་གཟུགས་ཀྱི་ཆ་ཅིག་རེད་དོ། འོ་ད་ནི་ཤིན་ཏུ་ཕྲ་བའི་སེམས། ད་རླུང་གི་ཉམས་ལེན་དེ་ཡག་པོ་ཅིག་མེད་པས་ན་རེད་བ། རྩ་གི་ཉམས་ལེན་དང་རྩ་ཡོད་རེད་ང་ཚོ་ལ། དཔེར་ན་ང་རང་ཚོ་ལུས་ལ་རྩ་ཡོད་རེད། རྩ་གི་དེ་འགྲོ་འོང་ཡག་པོ་ཅིག་མེད་པས་ན། རྩ་ཀྱོག་ཀྱོག་འདྲ་བོ་དང་རྩ་འཁུམ་བདེ་བོ་འདྲ་བོ་དང་རྩ་མདུད་པ་ཐེབས་བདེ་བོ་འདྲ་བོ་ཡིན་ན། རླུང་འགྲོ་མ་རེད། རླུང་ཡག་པོ་འགྲོ་མ་རེད། རླུང་འགག་གི་རེད་བ། རླུང་ཡག་པོ་འགྲོ་མ་ཐུབ་ན་སེམས་འཁྲུག་འཁྲུག་ཡོད་རེད། བྱས་ཙང་ང་ཚོ་རྩ་རླུང་གཉིས་དེ་ཉམས་ལེན་ཡག་པོ་བྱེད་དགོས་ཡ་དང་པོ། རེད་བ། ང་ཚོ་རྩ་དྲང་པོ་ཡོད་ན་དེ་ལ་བརྟེན་ནས་རླུང་ཡག་པོ་འགྲོ་གི་རེད་ཟེར་གྱི། དེ་ལ་བརྟེན་ནས་སེམས་སྐྱིད་པོ་ཡོང་གི་རེད་ཟེར་གྱི་ཡོད་རེད། ང་རང་ཚོ་འཇིག་རྟེན་ད་ལྟ་སྐད་ཆ་བཤད་པའི་དང་རྩ་གི་ང་ཚོ་ལུས་སྦྱོང་བྱས་ཀྱི་ཡོད་ར། ལུས་སྦྱོང་བྱས་ཀྱི་འདུག་ ལུས་ཀྱི་ཡོ་ག་འདི་བརྩི་གི་འདུག་ཡོ་ག་བརྩི་ཡ་དེ་ག་རེ་ཟེར་ན་རྩ་ཡག་པོ་བཤང་ཡ། རྩ་ཡག་པོ་བཤང་ཡ་རེད་བ། རྩ་ཡག་པོ་བཤང་པས་ན་དེ་ལ་བརྟེན་ནས་རླུང་ཡག་པོ་བེད་སྤྱོད་བྱེད་ཐུབ་ཡ། དེ་ལ་བརྟེན་ནས་སེམས་དེ་སྐྱིད་པོ་ཡོང་ཡ་ཞིག་བྱས་ཙང་རླུང་སེམས་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་འཇུག་པ་གཅིག་པ་ཡིན་པའི་རྒྱུ་མཚན་དེ་འདྲ་མིན་འགྲོ། ད་འཇུག་པ་གཅིག་པ་ཟེར་དུས་ཡོད་ན་ཡོད་མཉམ་མེད་ན་མེད་མཉམ་རེད། ཨ་ནི་འཇིགས་སོང་ན། ཨ་ནི་ས་བཅུ་ཐོབ་པའི་སངས་རྒྱས་ཚུལ་ལ་ས་བཅུ། ས་བཅུ། ད་སངས་རྒྱས་ཚུལ་ལ། དེ་འདྲ་རེད། ང་ཚོས་དཔལ་ལྡན་ལྷ་མོ་ཡོད་ར། འདི་སངས་རྒྱས་ར། དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ་ད་ང་ཚོ་གི་སྤྱིར་བཏང་མི་དེ་འདྲའི་སངས་རྒྱས་རེད་ཟེར་ལབ་ཐུབ་ས་མ་རེད། བྱས་ནས་ནམ་རྒྱུན་དཔལ་ལྡན་ལྷ་མོ་ཟེར་དུས་ག་ལ། ས་བརྒྱད་པ་དེ་འདྲ་ཐོབ་ཐུབ་ཀྱི་གསུངས་འདུག་རེད་བ། བྱང་ཆུབ་སེམས་དཔའ་ཅིག་གིས་ད་དྲག་ཏུ་ཁྲོས་པ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའ་ད་ཅིག་གིས་དྲག་པོ་གི་རྣམ་པ་བསྟན་ནས་གདུལ་བྱ་སྐྱོང་ཡག་གི་ཆེད་དུ་སྐུར་བཞེངས་བཞག་པ་ཅིག་རེད་ཟེར་གྱི་ཡོད་རེད། འདི་ཅི་ལ་ང་ཚོས་དེ་ལྷ་ཁང་དང་དེ་འདྲ་ལ་ཨ་ནི་ཕྱག་འཚལ་ཉན་གྱི་མ་རེད་ཟེར་ར། ནི་དཔལ་ལྡན་ལྷ་མོ་ལ་ནི་ཕྱག་འཚལ་ཉན་གྱི་མ་རེད་འགྲོ། རེད་རེད་ད། བྱས་ཙང་དཔལ་ལྡན་ལྷ་མོ་ལ་ཕྱག་འཚལ་ན་འགྲིག་གི་རེད། སྐྱབས་བཅོལ་ན་འགྲིག་གི་རེད་ལབ་དུས་ད་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། ང་ཚོ་སངས་རྒྱས་ཆོས་དགེ་འདུན་ཟེར་དུས་ང་ཚོ་གི་སྐྱབས་ཡུལ་རེད་བ། དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ང་ཚོ་གི་བདེ་ཆེན་གྱི་སྐྱབས་བཅོལ་ཆོག་ཡོད་རེད། བྱས་ཙང་དེ་ཡང་བྱང་ཆུབ་སེམས་དཔའ་ས་གནས་ཀྱི་བྱང་ཆུབ་སེམས་དཔའ་བཞག་གི་ཡོད་རེད། ད་ང་ཚོ་བྱས་ཙང་ང་ཚོ་གི་སྐྱབས་སུ་འགྲོ་ས་དཔེ་དེ་བློ་གཏད་བཅོལ་ས་ཅིག་ཡོད་ར། བློ་གཏད་བཅོལ་ས་དེ་ལ་སྐྱབས་གསུམ་མ་གཏོགས་མེད་རེད་བ། སྐྱབས་གསུམ། རེད་བ། ཐར་པ་ཐོབ་པ་འདུག་བ། ད་ང་ཚོ་ལ་འདྲེ་གསུངས་ཡོད་ར། ད་སློབ་དཔོན་ཟླ་བ་གྲགས་པ་གསུངས་ཡིན་ས་ཡོད་ད། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ཡོད་ར། ཐར་པ་དོན་གཉེར་བྱེད་མཁན་མི་ཅིག་ཡིན་ན་སྐྱབས་གསུམ་དེ་ལྷག་ཡོད་མ་རེད་ད། སངས་རྒྱས་ཆོས་དགེ་འདུན་ཏེ། ད་ཐར་པ་འདོད་པ་རྣམས་སྐྱབས་རེད་ཟེར་ལབ་དུས། ད་དགེ་འདུན་ཟེར་དུས་འཕགས་པའི་དགེ་འདུན་ཟེར་དགོས་རེད། འཕགས་པའི་དགེ་འདུན་ལབ་དུས་ག་ལ་ལམ་ལ་ཞུགས་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་མཁན་ཅིག་ཡིན་ན་འཕགས་པ་རེད། ད་དེ་འདྲ་བའི་རིགས་དེ་ལ་འཕགས་པའི་དགེ་འདུན་རེད། ད་དེ་ལ་དཔེ་ལ་སློབ་གཉེར་གྲགས་སུ་བསྟེན་ཆོག་གི་ཡོད་རེད། ས་བཅུ་པ་ད་ས་བཅུ་པ་ཡིན་གཅིག་མིན་གཅིག་ས་དང་པོ་ནས་བཞག་པ་ད། ཐེག་ཆེན་ལ་སྦྱར་བས་ན་ས་དང་པོ་ནས་བཞག་ཐེག་དམན་ལ་སྦྱར་བས་ན་ཚོགས་ལམ་ནས་སྦྱར། ཐེག་དམན་ཚོགས་ལམ་སྒོམ་ལམ་མི་སློབ་ལམ་དེ་ཚོ་དགེ་འདུན་དཀོན་མཆོག་རེད། སྐྱབས་སུ་འགྲོ་ཆོག་གི་ཡོད་རེད། སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་པ་ཙམ་མ་ཟད། སངས་རྒྱས་ཀྱིས་གསུངས་བཞག་ཡོད་ཀྱི་ཅིག་གི་ཆོས་རྒྱུད་ལ་རྙེད་བསྡད་ཡོད་རེད། ཆོས་དཀོན་མཆོག་ཟེར་བ། ཆོས་དཀོན་མཆོག་ཟེར་དུས་ག་རེ་བཞག་པ་རེད། འགོག་བདེན་ལམ་བདེན། ད་ད་ལྟ་དཔལ་ལྡན་ལྷ་མོ་ཁྱེད་རང་ཆོས་ཚོགས་པ་ནང་བཞིན་བྱས་ནས་དཔལ་ལྡན་ལྷ་མོ་རྒྱུད་ལ་ད་ཆོས་དཀོན་མཆོག་ཡོད་རེད། ལམ་བདེན་ཡོད་རེད། བྱས་ཙང་ང་ཚོ་སློབ་གཉེར་གྲངས་གསུམ་བསྟེན་ཆོག་གི་ཡོད་རེད། ནི་ད་ལྟ་ང་ཚོ་བླ་མ་དང་དེ་འདྲ་ལ་ཕྱག་བྱེད་ཀྱི་འདུག་བླ་མ་ཨེ། བླ་མ་ལ་ཕྱག་བྱེད་ཀྱི་ཡོད་རེད། རེད་རེད། རེད་རེད། དེ་ཚོ་རེད་འགྲིག་གི་རེད། འགྲིག་གི་རེད། ད་དེ་ཚོ་རང་ལ་འགྲིག་གི་རེད་རོ། སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་ཡ་ཡོད་མ་རེད། སོ་སོ་སོ་ལ་འགྲིག་གི་ཡོད་རེད་རོ། སོ་སོ་ལ་བདེ་སྐྱིད་གཉིས་ཀྱི་ལམ་སྟོན་གྱི་ཡོད་རེད་རོ། སོ་སོ་གི་དངོས་གནས་སྐྱབས་ཡུལ་ཆགས་ཀྱི་ཡོད་རོ། ཡིན་ནའི་དེ་སྤྱི་ཡོངས་ཀྱི་དེ་ཡང་དག་པ་རེད་ཟེར་སྒྲུབ་ན་མི་ཤེས་ན་འགྲིག་གི་མ་རེད། ང་ཚོས་ཀྱི་ད་ལྟ་སྐྱབས་གསུམ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་ཡ་ཞིག་འདུག་ཨ་ར། ད་དུང་ང་ཚོ་བླ་མ་ལ་ཕྱག་འཚལ་དགོས་འདྲ་བོ་ར། བྱས་ཙང་བླ་མ་ལ་ཕྱག་འཚལ་ཟེར་ཡ་དེ་སྐྱབས་གསུམ་གྱི་ད་སྐུ་ཚབ་འདྲ་བོ་ཅིག་ཡོད་ར་ད། སངས་རྒྱས་བཅོམ་ལྡན་འདས་ང་ཚོ་སྐྱབས་སྟོན་པ་པོ་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་ང་ཚོ་སྐྱབས་སྟོན་པ་པོ་རེད་མ་གཏོགས་སྐྱབས་དངོས་ཆགས་ཀྱི་མི་འདུག་ད་རྒྱལ་བ་ཤཱཀྱ་ཐུབ་པའི་གི་སྐྱབས་སྟོན་པ་པོ་དེ་སྐྱབས་སྟོན་བྱེད་རྒྱུ་དེ་དངོས་སུ་ང་ཚོ་ལ་ཅིག་གི་ལན་འདྲེན་བྱེད་མཁན་དེ་ལན་འདྲེན་མཁན་དེ་བླ་མ་ཆགས་བསྡད་ཡོད་རེད། དེ་གི་ཆ་ནས་སྐུ་ཚབ། བླ་མས་སངས་རྒྱས་སྐུ་ཚབ་བྱས་ནས་དང་པོ་བཞག་ཡོད་རེད། གལ་སྲིད་བླ་མ་དེ་གིས་ད་ང་ཚོ་བླ་མ་ལ་ཡོད་ཆོས་གྲོགས་ཅིག་ཡོད་ར། ད་བླ་མའི་མཚན་ཉིད་ཅིག་ར། ད་དེ་ཚང་རུང་མ་ཚང་རུང་ཕྱག་འཚལ་ན་འགྲིག་གོ་ར། ད་སོ་སོ་ལ་དངོས་གནས་ཀྱི་བཀའ་དྲིན་ཆེ་ལྟ་བ་རེད། རེད་བ། དེ་ག་ལ་བ་ད་བླ་མ་དེ་སྤྱིར་བཏང་རྒྱལ་བ་ཡིད་བཞིན་ནོར་བུ་གསུང་གི་འདུག་བླ་མའི་མཚན་ཉིད་ཟེར་ཅིག་བླ་མའི་མཚན་ཉིད་ཅིག་ངེས་པར་དུ་གཞུང་ནས་བཤད་པ་ནང་བཞིན་མཚན་ཉིད་ཚང་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་སོ་སོ་ལ་དངོས་གནས་ཕན་པའི་གི་བསླབ་བྱ་བརྒྱབ། རེད་བ། ཅིག་གི་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་སྟོན་ཡིན་ན་སོ་སོ་ལ་བཀའ་དྲིན་ཆེན་པོ་རེད། རེད་བ། བླང་བྱ་དོར་བྱ་ངོ་སྤྲོད་བྱས། དེ་དགེ་བའི་བཤེས་གཉེན་ཆགས་བསྡད་ཡོད་རེད། རེད་བ། ཡང་དག་པའི་དགེ་བའི་བཤེས་གཉེན་ཆགས་ཀྱི་ཡོད་རེད། ད་དེ་ལ་དངོས་གནས་སོ་སོ་གི་སློབ་གཉེར་གྲངས་སུ་བསྟེན་པས་ན། སངས་རྒྱས་དངོས་ཀྱི་ད་རྒྱལ་བ་ཤཱཀྱ་ཐུབ་པའི་གི་སྐུ་ཚབ་དངོས་ཀྱི་ སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། དེ་འདྲ་ཡིན་བསམ་པའི་འདུ་ཤེས་བཞག་ཐུབ་པས་ན་རྒྱལ་བ་ཤཱཀྱ་ཐུབ་པའི་དངོས་ཀྱི་ཞབས་འཇུག་ཡོད་རེད། སོ་སོ་ལ་ཁེ་བཟང་རག་ཡོད་རེད། ད་དེ་སོ་སོ་ལ་བཀའ་དྲིན་ཆེ་བ་དང་སོ་སོ་གི་འདུ་ཤེས་དེ་འདྲ་ཡོད་པའི་རྒྱུ་མཚན་དེ་མི་ཀུན་ལ་དེ་ཡང་དག་པ་རེད་ཟེར་གྲུབ་པས་ན་ད་འགྲིག་ཡོད་མ་རེད། དེ་མི་སྣང་འགྲོ་གི་མ་རེད། མི་གཞན་པ་ལ་ཆགས་ཡོད་མ་རེད། སོ་སོ་ལ་བླ་མ་རེད་ད་བརྩི་དགོས་རེད། དེ་ཁེ་བཟང་རག་རེད་སོ་སོ་ལ། རེད་བ། ང་ཚོ་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་སྒོ་བཤེས་གཉེན་བསྟེན་ཚུལ་དེ་དགོས་ཀྱི་ཡོད་རེད་ད། ལམ་རིམ་ཁོ་རང་ནང་ལོགས་ལ་སྒོ་བཤེས་གཉེན་བསྟེན་ཚུལ་མི་སློབ་པའི་ཟུང་འཇུག་ཟེར་གྱི་འདུག་མཇུག་མི་སློབ་པའི་ཟུང་འཇུག་ཟེར་གྱི་འདུག་བྱས་ཙང་བཤེས་གཉེན་དེ་ངེས་པར་དུ་དགོས་ཡ་ཅིག་བླ་མ་མང་པོ་གསུངས་ཡོད་རེད། བཤེས་གཉེན་མེད་ན་སངས་རྒྱས་ཐོབ་ཡ་ཡོད་མ་རེད་གསུངས་ཡོད་རེད། སྐྱབས་དངོས་ཟེར་དུས་ག་ལ་སྐྱབས་དངོས་ཟེར་དུས་དེ་རྒྱུད་ལ་ཡོད་ན་རང་ལ་བདེ་སྐྱིད་ཐོབ་པ། བླ་མ་ཡོད་རེད་ཅེས་ཡིན་ནའི་སྐྱབས་དངོས་ཆགས་ཀྱི་ཡོད་མ་རེད། བླ་མ་ཡོད་དུས་ང་ཚོ་སྐྱིད་པོ། ང་ཚོ་གི་སྐྱབས་ནང་དཀོན་མཆོག་གསུམ་ནང་ལ་ཡོད་རེད། སངས་རྒྱས་ཆོས། ཆོས་དགེ་འདུན་ནང་ནས་ཆོས་དཀོན་མཆོག་དེ་ད་ རེད་བ། སྐྱབས། རེད་རེད། ཆོས་ཡོད་རེད་དེ་མི་ཆོས་གསུང་མཁན་གྱི་གང་ཟག་ཅིག་ད་སུ་ཡིན་མིན་ངོ་སྤྲོད་གནང་མཁན་ཁོ་རང་མེད་ན་ཆོས་དེ་ང་ཚོ་ལ་སྐྱབས་མཁན་ཁོ་རང་ཆགས་ཀྱི་ཡིན་ན། བྱས་ཙང་དེ་ད་ལྟ་སྐྱབས་གསུམ་བཤད་ཡོང་དུས་ག་ལ་རྒྱལ་བ་ཤཱཀྱ་ཐུབ་པ་སྐྱབས་སྟོན་པ་པོ། རྒྱལ་བ་ཤཱཀྱ་ཐུབ་པ་མེད་ན་ཆོས་ཡོད་མ་རེད། དེ་བདེན་པ་རེད། རེད་བ། བླ་མ་མེད་ན་ང་ཚོ་ལ་ཆོས་མི་འདུག་ཡིན་ནའི་དེ་བྱས་ཙང་ཆོས་ངོ་སྤྲོད་བྱེད་མཁན་དེ་བཀའ་དྲིན་ཆེན་པོ་རེད་བ། ད་དེ་ཆོས་ངོ་སྤྲོད་བྱས་ནས་རང་ཉིད་ཀྱིས་དེ་ཉམས་ལེན་བྱས་ནས་དེ་རང་གི་རྒྱུད་ལ་སྐྱེས་ན་ད་དངོས་གནས་བདེ་སྐྱིད་ཐོབ་ཀྱི་རེད་བ། བླ་མ་ཞལ་མཇལ་གསུང་ཐོས་པ་ཙམ་གྱིས་ང་ཚོ་བདེ་སྐྱིད་ཐོབ་ཀྱི་མི་འདུག་བདེ་སྐྱིད་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་བ། ད་དཔེ་ད་བླ་མ་ག་ཚོད་མཇལ་ཚར་རེད། ཡིན་ན་ཡང་ག་དུས་ཡིན་ནའི་སེམས་འཁྲུག་བསྡད་བསྡད་ཡ་ཅིག་འདུག་ད་སེམས་འཁྲུག་བསྡད་པའི་སྐབས་ལ་བླ་མས་བསྟན་བཞིན་ཡོད་དེ་ཉམས་ལེན་བྱས་དེ་རང་གི་རྒྱུད་ལ་སྐྱེས་པས་ན་ད་དངོས་གནས་རང་ལ་བདེ་སྐྱིད་ཐོབ་ཀྱི་ཡོད་རེད། ད་བདེ་སྐྱིད་ཐོབ་མཁན་དེ་ག་རེ་ཟེར་ན་ཆོས་དཀོན་མཆོག་དེ་རེད་དོ། ཆོས་དེ་རེད་དོ། ཆོས་ཟེར། ཆོས་ཀྱི་སངས་རྒྱས་ཆོས་ཀྱི་ཆོས་ཟེར་ན་ཆོས་དང་སངས་རྒྱས་དགེ་འདུན་ཟེར་ན་ད་ལྟ་གི་ད་ལྟ་སྟོང་ཉིད་མངོན་སུམ་རྟོགས་མཁན་གྱི་གང་ཟག་དགེ་འདུན་ལབ་དུས་ག་ལ་འཕགས་པའི་དགེ་འདུན་རེད་བ། སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་གྱི་ཆོས་དཀོན་མཆོག་རྒྱུད་ལ་མངའ་བསྡད་མཁན་དགེ་འདུན། སློབ་པའི་དགེ་འདུན། ད་མི་སློབ་པའི་དགེ་འདུན་ལབ་དུས་སངས་རྒྱས་རེད་བ། རེད་བ། ཆོས་ལབ་དུས་འགོག་བདེན་དང་ལམ་བདེན། འགོག་བདེན་ལམ་བདེན་ལབ་དུས་ལམ་བདེན་ལབ་དུས་ག་ལ་ད་ལྟ་དེ་ང་ཚོ་ད་ལྟ་དེ་དེ་བ་ཆོས་དྲན་པ་ཉེར་བཞག་རེད་བ། ཆོས་དྲན་པ་ཉེར་བཞག་དམིགས་ཡུལ་དཔེར་ན་ཆོས་དྲན་པ་ཉེར་བཞག་བཞག་པས་ན་གང་ཟག་གང་ཟག་རང་བཞིན་གྱིས་མེད་པ་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་ལ་ལམ་བདེན། ཆོས་དྲན་པ་ཉེར་བཞག་ནང་ཚན་སྦྱར་བས་ན་གང་ཟག་རང་བཞིན་མེད་པ་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་ལ་ལམ་བདེན། དེ་ལ་ཆོས་དཀོན་མཆོག་ཆོས་དཀོན་མཆོག་ལབ་པ་དང་། ད་དེ་ལམ་བདེན་དེའི་སྟོབས་ཀྱིས་ང་ཚོའི་རྒྱུད་ལ་ཉོན་མོངས་ཟད་པའི་ཟད་བྱ། ད་ང་ཚོའི་རྒྱུད་ལ་བདག་འཛིན་ཟད་པའི་ཟད་བྱ་ཅིག་ལ་འགོག་བདེན། ད་འགོག་བདེན་ཐོབ་སོང་ན་ད་གཏན་གྱི་བདེ་སྐྱིད་ཐོབ་པ་རེད། ཁ་སང་ཞུས་པ་ན་མྱ་ངན་ལས་འདས་པ་ནི་ཞི་བ་ཟེར་ལ་རོ། ཡིན་ནའི་ལམ་བདེན་ཐོབ་པ་ཙམ་གྱིས་གཏན་གྱི་བདེ་སྐྱིད་ཐོབ་ཡོད་མ་རེད། ཞེས་ནི་གཏན་གྱི་བདེ་སྐྱིད་ཐོབ་པར་བྱེད་པའི་གི་ད་རྒྱུ་དེ་རྒྱུད་ལ་ཐོབ་བསྡད་ཡོད་རོ། སངས་རྒྱས་ཟེར་ན། སངས་རྒྱས་ལབ་དུས་ག་ལ་ད་སྤང་ད་སྐྱོན་མཐའ་དག་ཟད་པ། སྐྱོན་མཐའ་དག་ཟད་པའི་ད་ཟད་པའི་གོ་འཕང་མངོན་དུ་བྱེད་མཁན་དེ་ལ་སངས་རྒྱས། སྐྱོན་གྱི་རིགས་སྣ་གཅིག་མེད་དེ་ཉིད། གང་ཟག་ཆགས་པ་རེད། སངས་རྒྱས་འཕགས་པ་ལབ་དུས་གང་ཟག་རེད། སངས་རྒྱས་ལབ་དུས་གང་ཟག་མ་རེད། སངས་རྒྱས་ལབ་དུས་རྟག་པ་རེད། ད་དགེ་འདུན་ཟེར་དེ་གང་ཟག་ཡིན་པ་བྱས། དགེ་འདུན་གང་ཟག་ཡིན་པ་རེད། སྟོང་ཉིད་རྟོགས་ཚར་མཁན་ཅིག་ད་ཆོས་ཟེར་དུས་ཙམ་པ་ད། ཆོས་ཟེར་དུས་དེ་ཡོན་ཏན། ཡོན་ཏན་རང་བཞིན། རྒྱུད་ལ་ཡོན་ཏན། རྒྱུད་ཀྱི་ཡོན་ཏན། ཆོས་ལབ་དུས། སངས་རྒྱས་ལབ་དུས་ག་ལ་རྒྱུད་ལ་ཡོན་ཏན་ལྔ། ད་རྒྱུད་ལ་ཡོན་ཏན་ལྔ་དེ་ཉིད་དཔེ་དེ་སྐྱོན་མཐའ་དག་ཟད་པའི་གོ་འཕང་མངོན་དུ་བྱེད་མཁན་ཅིག་ལ་སངས་རྒྱས་འཕགས་པ། སྤྱིར་བཏང་ནམ་རྒྱུན་སངས་རྒྱས་ལབ་དུས་ག་ལ་འགོག་བདེན་རང་བྱ་བ་རེད། སྐྱོན་མཐའ་དག་ཟད་པའི་ཟད་བྱ་ཅིག་ལ་སངས་རྒྱས། དེ་སོང་། ད་བླ་མ་ཆོས་བླ་མ་སྐྱབས་དངོས་ཆགས་པ་མ། ད་ང་རང་ཚོ་དེ་ནམ་རྒྱུན་ང་ཚོ་ནམ་རྒྱུན་སྐྱོ་ཡ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆི་ཟེར་སྐྱབས་འགྲོ་བཞི་འདྲ་པོ་ཞིག་འདུག་ད་དེའི་ནང་ལ་བླ་མ་ལ་སྐྱབས་སུ་མཆི་ཟེར་དང་པོ་ལབ་དགོས་རྒྱུ་མཚན་དེ་བླ་མ་དེ་སངས་རྒྱས་ཀྱི་སྐུ་ཚབ། རེད་བ། སངས་རྒྱས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱས་ནས་ང་ཚོ་ལ་དངོས་སུ་རྦད་དེ་ཆོས་ཀྱི་གོ་དོན་སྤྲད་མཁན་འདྲ་བོ་དེ་བླ་མ། དེ་བྱས་ནས་བཀའ་དྲིན་ཆེ་བ་དང་། དྲིན་ཆེ་བའི་དབང་གིས་བླ་མ་དངོས་སུ་བཞག་རེད། རེད་མ་གཏོགས་སངས་རྒྱས་ག་ས་སྐྱབས་འགྲོ་བྱས་ནས་ག་ས་བླ་མ་ང་ཚོ་གི་ཀྱང་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཡུལ་དུ་བཞག་ནས་ཡིན་ས་མ་རེད། སྐྱབས་འགྲོ་གསུམ་མ་གཏོགས་མི་འདུག་ སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པར་འདོད་པ་རྣམས་ཀྱི་སྐྱབས་ཟེར་བྱས། བླ་མའི་ཆོས་འོ་འདི་བྱས། འོ་ད་དེ་ལ་ཐུག་བསྡད་རེད། བླ་མའི་ང་ཚོ་བོད་པ་དེ་བླ་མའི་ཆོས་རེད་ཤག་ཟེར། སངས་རྒྱས་ཀྱི་ཆོས་མ་རེད་ཟེར། དེ་འདྲའི་སྐད་ཆ་བཤད་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། བླ་མ་ལ་སྐྱབས་སུ་མཆི་ཟེར་དང་པོ་ཁོ་རང་བླ་མ་རྒྱག་དུས་བཞག་བཞག་རོ། དེ་ཡིན་དུས་བླ་མའི་ཆོས་ལུགས་རེད་ཅིང་སངས་རྒྱས་ཆོས་ལུགས་རེད་མི་འདུག་ཟེར་གི་ཡོད་ད། ད་དེ་ཕལ་ཆེར་དེ་ཡིན་གྱི་རེད་བ། ག་རེ་ཟེར་བ་རེད། ཐེག་དམན་གྱི་ད་ཆོས་བརྒྱུད་འཛིན་མཁན་ཡོད་རོ། དེ་ཚོ་ལ་སངས་རྒྱས་ཆོས་དགེ་འདུན་མ་གཏོགས་བཤད་ཀྱི་ཡོད་མ་རེད། བླ་མ་ཟེར་སྐད་ཆ་བཤད་ཀྱི་མི་འདུག་ད་ང་ཚོའི་བླ་མ་ཟེར་བཤད་ཡ་དེ་ཐེག་ཆེན་གྱི་ད་ཅིག་གི་ལམ་ཉམས་ལེན་བྱེད་མཁན་གྱི་ཐོག་ནས་དང་པོ་བླ་མ་རྩ་ཆེན་པོ་བརྩིས་ནས་བླ་མ་བཞག་ཤེས་རོ། གོ་བཤེས་གཉེན་བསྟེན་ཚུལ་ཟེར་བླ་མ་མེད་ན། ད་དངོས་གནས་ང་ཚོ་ལ་ཆོས་སྟོན་མཁན་ཡོད་མ་རེད། ད་བླ་མ་སངས་རྒྱས་ཀྱི་སྐུ་ཚབ་རེད། དེ་བྱེད་དུས་བླ་མ་དང་པོ་དྲངས་ཡག་རེད་མ་གཏོགས་སྐྱབས་འགྲོ་གསུམ་མ་གཏོགས་མེད་རེད། བླ་མ་ཡོད་ལན་གསུང་གི་ཟེར་དེ། ལ། སངས་རྒྱས་གསུང་རྒྱུ་རེད་ཡང་མི་སུ་ཡང་མཁས་དབང་ནས་གསུང་རྒྱུ་རེད། འོ་ད་དེ་ང་ཚོ་ཆོས་བརྒྱུད་འཛིན་པ་པོ་རྣམས་རྗེས་ལ་ཡང་ད་བླ་མ་ཟེར་ཡ་དེ་བླ་མ་མེད་པའི་གོང་རོལ་ན་ཡི་དམ་ཞེས་བྱའི་མིང་ཡང་མེད་ཟེར། བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཞེས་བྱའི་མིང་ཡང་མེད་ཟེར། བླ་མ་མེད་ན་སངས་རྒྱས་གོ་འཕང་ཐོབ་ཡ་ཁོ་རང་མི་འདུག་བྱས་ཙང་བླ་མ་ཟེར་ཡ་དེ་ང་ཚོ་ག་རེ་ཟེར་བ་ད། བླ་མ་ལ་བརྟེན་ནས་སངས་རྒྱས་གོ་འཕང་འགྲོ་གི་ཡོད་པ་ཡིན་ཙང་བླ་མ་རྩ་ཆེན་པོ་རེད། རེད་བ། སངས་རྒྱས་ལས་བཀའ་དྲིན་ཆེ་བ་རེད་ཟེར་འདི་ཡར་དྲངས་ཤག་རེད། བླ་མ། འོ་ད་སོ་སོ་ལ་བཀའ་དྲིན་ཆེ་བ་དྲིན་ཆེ་བ། སོ་སོ་ལ་དངོས་སུ་ད་ཞལ་མཇལ་གསུང་ཐུབ་ཡ་དེ་བླ་མ་མ་གཏོགས་མི་འདུག་ད་དེ་དྲིན་ཆེ་བའི་དབང་གིས་དེ་ནས་བླ་མ་ཡང་སོ་སོ་གི་བསྟོད་པ་བྱས་ནས་དཔེ་དེ་ད་ག་ལབ་རེད། དག་སྣང་བྱས་ནས་ཡར་བཞག་བཞག་པ་ཅིག་ཡིན་ཟེར་བ། རེད་མ་གཏོགས་ཐེག་པ་དམན་པས་གསུང་གི་ཡོད་རེད། སངས་རྒྱས་ཆོས་དགེ་འདུན་མ་གཏོགས་མི་འདུག་ད་བོད་པའི་གི་བླ་མ་བོད་པའི་ཆོས་དེ་སངས་རྒྱས་ཀྱི་ཆོས་བརྒྱུད་རེད་མི་འདུག་བླ་མའི་ཆོས་བརྒྱུད་རེད། གང་ཡིན་ཟེར་ན་བླ་མ་ལ་སྐྱབས་སུ་མཆི་ཟེར་དང་པོ་ཁོ་རང་བླ་མ་ལ་སྐྱབས་སུ་མཆི་སླེབས་ཀྱི་འདུག་བྱས་ཙང་སྐྱབས་འགྲོ་བཞི་བཞག་བཞི་བཟོ་རེ་བཞག་འགྲོ་གི་འདུག་བསམ་གོ་ཟེར། དེ་འདྲ་རེད་ཤག་ད་ངས་ཞེ་དྲག་ཤེས་ཀྱི་མེད། ད་ཡིན་ནའི་ད་དེ་འདྲ་རེད་རོ། ད་བཞག་ཞོག་དེ་རིང་བཞག་དེ་ནི་སང་ཉིན་མེད་པ་བྱེད།